ཡ་ད་དེ་རིང་ཏ་ལ་ཤི་ཏ་རང་དང་ཨལ་ཏེ་ར་ཁ་ཏེ་ལ་སོར་ཁ་ཏེ་སོར་ཁ་ཅོན། སྟོན་པ་བཅོམ་ལྡན་འདས་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་ཁྱེད་རང་ཚོ་སོག་པོ་ཆོས་གྲོགས་ཚོ་ལ་ཡ་ང་ཚོ་ཆོས་འབྲེལ་བི་བི་བྱ་ཆེ་ད། ང་རང་ཚང་མ་ལ་ཤེས་གསལ་རེད། ཨ་ནི་བོད་དང་སོག་པོ་གཉིས་པོ་དེ་ད་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སོག་པོའི་ཆོས་གྲོགས་ཀྱི་མང་ཆེ་དེ་དེ་གང་ལྟར་ད་རྗེ་རིན་པོ་ཆེ་གི་རྗེས་འབྲང་ཆགས་བྱས་འདུག་ས་རེད། ས་དེ་འདྲ་ཡིན་དུས་ངས་ཁྱེད་རང་ཚོ་ལམ་གྱི་འདོད་ཡ་གཅིག་དེ་ངས་དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཟེར་ནས་གསུང་གི་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་སོ་སོའི་མ་འོངས་པའི་བདེ་སྡུག་དེ་སོ་སོའི་ལག་པར་ཡོད་བསྡད་པ་ཅིག་གི། དེ་མི་ཆོས་ལུགས་གཞན་དག་ཚོས་འཇིག་རྟེན་བཀོད་པ་པོ་གསུངས་ནས་མི་ང་ཚོའི་བདེ་སྡུག་དེ་འཇིག་རྟེན་བཀོད་པ་པོའི་ཕྱག་ལ་ཡོད་བསྡད་པ་ཅིག་རེད། ད་སངས་རྒྱས་པའི་ཆོས་ཀྱི་ཨེ་ནི་སོ་སོས་མི་བཟང་པོ་བྱས། ལས་བཟང་པོ་བསགས་ན་སོ་སོར་བདེ་སྐྱིད་ཡོང་ཡག། སོ་སོའི་ངོས་ནས་ཅིག་ག་སོགས་རེ་བོད་ཀྱི་བཟང་པོ་བྱེད་མ་ཐུབ་པ་བྱས། དེ་འདྲའི་སྒང་ནས་ཕྱིན་པ་ཡིན་ན་ཨ་ནི་སངས་རྒྱས་ཀྱིས་སྐྱོབ་ཐུབ་ཡ་མེད་པ་ཅིག། དེ་འདྲ་ཡིན་དུས་བདག་ཉིད་བདག་གི་མགོན་ཟེར་ནས་ད་གསུངས་བཞག་དེ་རེད་ཤག། ས་ད་སོ་སོའི་བདེ་སྡུག་དེ་སོ་སོའི་ལག་པར་ཡོད་པ་ཡིན་དུས་ཙང་ནས་ད་དེ་ལ་ཡ་ཅིག་སོ་སོའི་རང་ཉིད་ད་ག་སོགས་རེ་བོད་ཀྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ད་རང་གི་ངང་གིས་ཐ་ན་པའི་སྲོག་ཆགས་གྲོག་སྦུར་ཚུན་ཆད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་མི་ལ་ཡ་ཨེ་ནི་ཅིག་བསམ་བློ་ཅིག་མང་པོ་ཅིག་གོ་ཐུབ་མཁན་ཅིག་ཆགས་ཀྱི་ཡོད་རེད་པ། ད་བྱས་ཙང་བསམ་བློའི་ཐོག་ནས་ཨེ་ནི་ཅིག་སོ་སོ་སེམས་སྐྱིད་མ་སྐྱིད་དེ་བསམ་བློའི་ཐོག་ནས་ཡོང་བསྡད་མཁན་ཨེ་ནི་ཅིག་མི་ལ་ཡ་ཕན་གནོད་ཡོང་ཡ་ཟེར་མཁན་དེ་གཙོ་བོ་བསམ་བློའི་ཐོག་ནས་ཇི་ཙམ་གྱི་སེམས་མ་དུལ་བའི་ཚོད་ཀྱིས་གཞན་ལ་ཕ་གི་གནོད་ཡོང་མཁན་ཅིག་དང་། སེམས་དུལ་བ་བྱུང་ན་གཞན་ལ་ཕན་ཡོང་མཁན་ཅིག་གི་ས་དེ་འདྲ་ཡིན་དུས། སེམས་དུལ་ན་བདེ་སྐྱིད། སེམས་མ་དུལ་ན་ཨེ་ནི་སྡུག་བསྔལ་ཟེར་ནས་གསུང་གི་ཡོད་རེད། ས་ད་སེམས་དུལ་ཡག་གི་ཨེ་ནི་ཐབས་ལམ་དེ་མ་གཞི་ཆོས་ལུགས་ཚང་མ་ལོག་གི་སེམས་དུལ་ཡག་ཅིག་གསུང་གི་ཡོད་རེད། ད་འདི་དེ་སངས་རྒྱས་པའི་ཆོས་ནས་སེམས་འདུལ་ཐབས་བྱ་ཟེར་དེ་སྨོན་ལམ་བརྒྱབ་ནས་ཡོང་བསྡད་ཡག་ཅིག་མིན་པ་བྱས། སོ་སོའི་བསམ་བློ་བཏང་ནས་ཨེ་ནི་སེམས་པའི་མ་ཞི་བ་དེ་ཞི་བར་བྱེད་ཡག། མ་དུལ་བ་དེ་དུལ་བར་བྱེད་ཡག་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བས་ཐུལ་དུ་རིགས་པ་བརྒྱ་དག་གིས་ནི་འཛིན་པར་མཛད་ཟེར་ནས་གསུངས་བཞག། ད་བ་འདི་རེད་ཤག། གང་ལྟར་ད་ཅིག་རང་གཞན་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། རེད་ད་སྡུག་བསྔལ་གྱི་རྒྱུ་ཡག་ཏུ་གཏུགས་ཡོང་དུས་ཨེ་ནི་སེམས་མ་དུལ་བའི་དབང་གིས་ཡོང་གི་ཡོད་པ་དང་། སེམས་མ་དུལ་བ་ཟེར་ཡ་དེ་གཙོ་བོ་ད་ཅིག་ཕ་གི་ཕྱིན་ཅི་ལོག་གི་ལྟ་བ་ཅིག་དེ་གི་ཐོག་ནས་ཨེ་ནི་ཆགས་སྡང་གི་ཨ་འཐས་ཀྱི་འཛིན་པ་དེ་ཡོང་བསྡད་མཁན་ཅིག་གི། དེ་གསལ་པོ་འདུག་ག། གཞན་སྤྱིར་བཏང་བཤད་པ་ཡིན་ན་ང་རང་ཚོ་མི་ག་ད་ཚན་རིག་པ་ཚོས་བཤད་ཀྱི་འདུག་ག། ང་རང་ཚོ་མིའི་རང་གཤིས་རུ་དེ་ང་རང་ཚོ་social animals། སྤྱི་ཚོགས་ལ་བརྟེན་བསྡད་མཁན་ཅིག་གི་ དེ་འདྲ་ཅིག་ཆགས་བསྡད་དུས་ཙ་ནས་ཁོ་གང་ལྟར་རང་ཉིད་འཚོ་ཡག་ད་ག་ཨེ་ནི་སྤྱི་ཚོགས་ལ་བརྟེན་པ་ཡིན་དུས་ཙ་ནས་སྤྱི་ཚོགས་ལ་བརྩེ་བ་ཅིག་རང་ཤུགས་ཀྱིས་ཡོང་བསྡད་མཁན་ཅིག་གིས། དཔེར་ན་དུད་འགྲོ་བྱ་རི་དྭགས་ཆ་བཞག་ནས་ཁོ་རང་ཚོའི་ཅིག་ཁྱིམ་ཚང་གཙོ་བོར་གྱུར་པའི་ཅིག་ག་སོགས་བོད་ཀྱི་ཁོ་རང་ཚོ་སྡེ་རབས་ཆུང་ཆུང་ཅིག་ཡོད་བསྡད་པ་དེ་སོ་སོ་འཚོ་ཡག་གི་གཞི་རུ་དེ་དེའི་སྒང་ནས་འཚོ་དགོས་ཀྱི་ཡོད་པ་ཡིན་དུས་དེ་ལ་ཅིག་བརྩེ་བ་བྱེད་ཡག་ཅིག་དུད་འགྲོ་ཚོ་ཡིན་ནའི་ཡོང་གི་འདུག་ག་དེ་ཚན་རིག་པ་ཚོས་ཤེས་ཀྱི་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོའི་མི་ཁོ་སྤྱི་ཚོགས་ལ་བརྟེན་པ་ཡིན་དུས་ཙང་ནས་རང་བཞིན་གྱི་སྤྱི་ཚོགས་ལ་བརྩེ་བ་ཟེར་ཡག་ཅིག་ཁོ་ཡོང་བསྡད་ཡག་ཅིག་གི། ད་ཡིན་ནའི་ང་རང་ཚོ་ཅིག་ཁོ་རིམ་པས་རིམ་པས་ཀྱི་ཨེ་ནི་སོ་སོ་ཡར་ལོངས་ཡོང་དུས་ཙང་ནས་ཨེ་ནི་ཅིག་ད་ཕལ་ཆེར་ང་རས་བྱེད་ཐུབ་ཀྱི་རེད་ཟེར་ཡག་རུ་ཅིག་གི་སྤྱི་ཚོགས་ལ་བརྟེན་པ་དེ་ཞེ་དྲག་རང་ཅིག་དོ་སྣང་མེད་པ་བྱས། དེ་འདྲས་ཀྱི་ཐོག་ནས་ཨེ་ནི་རང་རྒྱལ་གཞན་ཕམ་ཟེར་ཡག་གི་ད་གནས་ཚུལ་དེ་སླེབས་ཡོང་གི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་ད་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་གཙོ་བོ་དེ་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ད་དེ་གསུང་གི་ཡོད་རེད། ཨེ་ནི་སེམས་པ་བཟང་པོ་ཡོང་ཡག་དེ་རང་གི་ངང་གིས་ད་མིའི་སྤྱི་ཚོགས་ལ་བརྟེན་པ་ཡིན་དུས་ཙང་ནས་ཁོ་བརྩེ་བ་ཅིག་ཆུང་ཆུང་སྒང་ནས་ཡོད་བསྡད་པ་ཅིག་གིས་ཅིག་པའི་སྐྱེས་ཙམ་ཉིད་ནས་ཨ་མས་བརྩེ་བ་བྱས་ནས་དེའི་འོག་ནས་ང་ཚོ་འཚར་ལོངས་བྱས་པ་རེད་བ། བྱས་ཙང་ང་ཚོའི་མི་ཚེ་འགོ་བཙུགས་ཡག་ཁོ་ར་བརྩེ་བའི་གཞན་དབང་གི་ཐོག་ནས་རེད་དང་བརྩེ་བས་བསྐྱངས་པའི་འོག་ནས་ང་ཚོ་མི་ཚེ་འདི་འཚར་ལོངས་བྱས་པ་རེད། མི་ཚེ་འཚོ་ཡག་ཁོ་ར་འགོ་འདུག་ཚུགས་འདུག་བ། ས་རེད། དེ་ཡིན་ནའི་ད་ང་ཚོ་ག་ལེ་ག་ལེ་ཡར་ནར་བ་ཡར་སོན། ཨེ་ནི་ད་ཅིག་གང་ལྟར་སྤྱི་ཚོགས་ནང་ལོགས་སྤྱི་ཚོགས་འཁྲུག་པོ་རུ་ཆགས་ཡོང་དུས་ཙང་ནས་ཨེ་ནི་ད་གང་ལྟར་བརྩེ་བ་ཟེར་མཁན་དེ་གལ་ཆུང་ཆུང་རུ་ཅིག་གང་ལས་བསྡད་མཁན་ཅིག་ཕལ་ཆེར་ད་དེ་འདྲ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་ས་ད་དེ་འདྲ་ཡིན་དུས་ང་རང་ཚོ་ད་བརྩེ་བ་དེ་དམིགས་བསལ་བྱས་ནས་ང་ཚོ་དོ་སྣང་བྱེད་དགོས་ཡ་ཅིག་གི། མི་ལ་ལྷན་སྐྱེས་ལ་ཡོད་བསྡད་མཁན་ད་དེ་ཨེ་ནི་ཅིག་རྒྱུ་མཚན་གྱི་ཐོག་ནས་ཨེ་ནི་བརྩེ་བ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་ཞིག་འདུག་བཤད་ཐུབ་ན། ད་དེ་ང་རང་ཚོ་ཆོས་ཡོད་མཁན་ཡིན་ནའི་རེད། ཆོས་མེད་མཁན་ཡིན་ནའི་རེད། འོ་ད་ཆོས་པ་ནང་ནས་པའི་འཛམ་བུ་གླིང་གི་ཆོས་ལུགས་ག་རེ་གང་དང་གང་ཡིན་ནའི་ཚང་མས་མི་བརྩེ་བ་ཟེར་ཡ་ཅིག་ཚང་མས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་སངས་རྒྱས་པས་ཨེ་ནི་ད་བརྩེ་བ་ཡོང་ཡག་གི་ད་འགལ་རྐྱེན་རུ་དེ་རང་གཅེས་འཛིན་དང་རང་གཅེས་པར་འཛིན་ཡག་གི་ཕ་གི་ག་སོགས་རེད། རྟེན་གཞི་རུ་གཅིག་དེ་ཨེ་ནི་ང་རང་ཚོའི་བདེ་སྡུག་ཟེར་ཡག་དེ་ཨེ་ནི་ཅིག་རང་རྐྱ་བ་རུ་ཅིག་ཡོད་བསྡད་པ་རུ་ཅིག་བདེ་སྡུག་ཡོང་སའི་སོ་སོའི་ཨེ་ནི་ཅིག་གཉེན་དང་དགྲ་དང་གཉེན་ཟེར་ཡག་དེ་དེ་འདྲ་ཅིག་ཕར་རྣམ་རྟོག་གི་ཕར་ཅིག་བཀོད་ནས། འོ་ད་ཨེ་ནི་གཉེན་ཟེར་ཡག་དེ་རང་བདེ་བ་ཡོང་ཡག་དེ་ཡིན། དགྲ་ཟེར་ཡག་དེ་སྡུག་བསྔལ་ཡོང་ཡག་དེ་ཡིན་བསམ་པའི་ཐོག་ནས་ཨེ་ནི་ཆགས་སྡང་གི་བློ་དེ་འདུག་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ས་ད་དེ་འདྲའི་དེ་སྔོན་ལ་དེ་ཡང་ད་ངས་དེ་ཡང་ད་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཚན་རིག་པའི་ཐོག་ནས་ཀོན་ཊམ་ཕི་སིག་སི་བྱས་ནས་ད་བཤད་ཀྱི་ཡོད་རེད། དེ་ཨེ་ནི་ཅིག་གང་ལྟར་ཨེ་ནི་ང་རང་ཚོ་ཅིག་ཕྱི་རོལ་གྱི་ཡུལ་ང་ཚོ་ལ་འདུག་སྣང་ཡོང་དུས་ཙང་ནས་ཁོ་དོན་གྱི་ངོས་ནས་ཡོད་པ་རུ་ཅིག་ང་ཚོ་ལ་སྣང་ཡོང་གི་ཡོད་རེད། དེ་མ་རེད། ཀོན་ཊམ་ཕི་སིག་སི་ཐོག་ནས་བཤད་ཀྱི་འདུག་ག་ཁོ་ཅིག་ཕ་གི་ང་རང་ཚོའི་ཆགས་སྡང་གི་བློ་སྐྱེ་དུས་ཙང་ནས་དགྲ་དང་གཉེན་ཟེར་ཅིག་གི་ཕ་གི་ཕར་ངོས་ནས་ཡོད་བསྡད་པ་ཅིག་བློ་ལ་ཡར་ཤར། ཨེ་ནི་ཤར་བ་ནང་བཞིན་ད་དེ་འདྲ་ཅིག་གི་ཡིད་ཆེས་བྱས་ནས་ཨེ་ནི་གཉེན་ལ་ཆགས་པ་དང་དགྲ་ལ་སྡང་བ་འདི་ཨ་འཐས་ཀྱི་འཛིན་པ་འདི་གི་འདུག་སེ་སླེབས་ཡོང་གི་འདུག་ག་སོ་ད་འདི་ཀོན་ཊམ་ཕི་སིག་སི་གི་ཨེ་ནི་གང་ལྟར་ཨེ་ནི་ང་རང་ཚོ་ལ་ཆོས་གང་དང་གང་གནང་བ་ཡིན་ནའི་དོན་སྟེང་ནས་རང་དབང་གི་ཐོག་ནས་ཡོང་བ་ཅིག་མ་རེད། བློ་ཡི་ཨེ་ནི་ག་སོགས་རེད་ཕ་གི་ཆོས་དེ་དང་དེ་ཕར་འཛིན་མཁན་གྱི་བློ་འདི་ལ་ཁྱད་པར་ཆགས་ཡོད་རེད། དེ་ཀོན་ཊམ་ཕི་སི་སིག་དེ་ཤེས་ཀྱི། ང་རང་ཚོའི་གཞུང་ནས་ད་ག་རང་བཤད་ཡོད་རེད། ས་དེ་འདྲ་ཡིན་དུས་ད་སོག་པོ་ཆོས་གྲོགས་ཚོ་ངས་དེ་རིང་འདིར་ལབ་ཡ་གཙོ་བོ་རུ་གཅིག་དེ་ད་ང་རང་ཚོའི་ཁོ་སྤྱི་ཚོགས་ཨེ་ནི་བདེ་སྐྱིད་ལྡན་པ་ཅིག་དགོས་ཡ། ད་འདི་ང་ཚོ་ཚང་མ་ལོག་གི་དམིགས་ཡུལ་ཞིག་རེད། དེ་ཡོང་ཡ་དེ་སེམས་ཞི་བདེ་ཅིག་ཡོད་པ་དང་ཚང་མ་ལོག་ལ་ཕ་གིའི་བརྩེ་བ་བྱས་ནས་ཡོད་བསྡད་པ་བྱུང་བ་ཡིན་ན་ཨེ་ནི་ཚང་མ་ལོག་ལ་ཡ་ཕན་གྱི་འདུག་ག། བྱས་ཙང་ང་སོག་པོ་ཆོས་གྲོགས་ཚོ་ཨེ་ནི་ཆོས་ཡོད་ནའི་རེད་མེད་ནའི་རེད། ད་སོག་པོ་ད་མང་ཆེ་ནང་པ་རེད། དེའི་ནང་ནས་ད་མང་ཆེ་དགེ་ལུགས་པ་རེད། བྱས་ཙང་ཀ་སོ་ད་ང་རང་ཚོ་བཅོམ་ལྡན་འདས་ཀྱི་སེམས་དེ་གི་ཞུ་ཡ་དེ་རེད། ཨེ་ནི་རྗེ་རིན་པོ་ཆེ་ཆ་བཞག་ན་ད་ང་ཚོ་ཨ་མདོ་རེད། འོ་ད་བྱས་ནས་ཨེ་ནི་རྗེ་རིན་པོ་ཆེ་ཁོ་རང་གིས་ང་ཚོ་ནམ་རྒྱུན་དགའ་ལྡན་ལྷ་བརྒྱ་མ་བཏོན་བསྡད་ཡག་ནང་ལ་ཡ་ཨེ་ནི་ཁ་ས། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། སྙིགས་མའི་དུས་འདིར། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས། ང་ཚོ་ནམ་རྒྱུན་དགའ་ལྡན་ལྷ་བརྒྱ་མ་དང་བཏོན་བསྡད་དུས། རྗེ་རིན་པོ་ཆེ་གི་རྣམ་ཐར་ལ་རྗེས་སུ་ཡི་རང་བྱེད་ཡ་དེ། ད་ཚིག་འདི་འདོན་ཡོང་གི་འདུག་ག། ད་མང་དུ་ཐོས་པའི་ཡོན་ཏན། ཐོས་པའི་དོན་དེ་ལག་ལེན་བཀལ་ནས་ཉམས་ལེན་དུ་ཚུར་སྦྱར་ནས་མང་ཐོས་སྒྲུབ་ལ་བརྩོན་ཟེར་ད་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། བྱས་ཙང་ཀ་ཁྱེད་རང་ཚོ་སོག་པོ་ཆོས་གྲོགས་སུ་ཆ་བཞག་ན། འདི་བཤད་པ་ནང་བཞིན་རེད། གང་ལྟར་ད་རྗེ་རིན་པོ་ཆེ་གི་སློབ་བརྒྱུད་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། རྗེ་རིན་པོ་ཆེ་གི་རྣམ་ཐར་ལ་ང་ཚོ་རྗེས་སུ་ཡི་རང་བྱེད་པ་དང་ཆབས་ཅིག་ཨེ་ནི་གང་དུ་རྗེས་སུ་ཡི་རང་བྱེད་ཡག་གི་དོན་དག་དེ་སོ་སོ་རང་ལས་དེ་ལག་ལེན་བཀལ་ནས། ད་ཐོག་མར་གཞུང་ལ་སློབ་གཉེར་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད། ནང་པ་སངས་རྒྱས་པའི་ཆོས་དེ་ཅིག་ད་གིན་ད་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཟེར་ནས་གསུངས་བཞག་པ་ནང་བཞིན་རེད། ཁོ་གང་ལྟར་བསམ་བློ་བཏང་ནས་འགྲོ་དགོས་ཡ་ཅིག་རེད་ཤག་མ་གཏོགས་སྐྱབས་སུ་མཆི་ཟེར་ནས་ཟེར་བསྡད་ཡ་ཅིག་རེད་མི་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་སོག་པོ་ཆོས་གྲོགས་ཚོ་ལ་ཡ་ངས་དེ་ད་རེས་ད་དམིགས་བསལ་འབོད་སྐུལ་རུ་བྱས་ལ་ཡ། ཁྱེད་རང་ཚོས་མང་དུ་ཐོས་པ་རྒྱ་ཆེར་བཙལ་བས་མཁས། ཐོས་དོན་ཇི་བཞིན་རྒྱུད་ལ་སྤྲོ་བས་བརྩོན། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ་བས་བཟང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར་ནས་ནམ་རྒྱུན་ང་ཚོ་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། འོ་ད་འདི་ནང་བཞིན་ཅིག་གཞུང་ལ་སློབ་གཉེར་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། སྔོན་མ་ང་སོག་ཡུལ་ལ་སླེབས་པའི་ཁ་ཐུག་ལ་འོ་དེ་ངས་འབོད་སྐུལ་བྱས་མྱོང་། ཁྱེད་རང་ཚོ་དགོན་པ་ཚོས་ཅིག་འདོན་པ་བཏོན་བསྡད་ཡ་རུ་གཅིག་པོ་མ་ཡིན་པ་གང་ལྟར་དཔེ་ཆ་ལྟ་ཡ་ལ་ཤུགས་ཏོག་ཙམ་བརྒྱབ་ན་ཡག་པོ་འདུག་ཅེས་སྔོན་མ་དེ་ཚོ་ངས་བཤད་མྱོང་ལ། བྱས་ཙང་ཁྱེད་རང་ཚོ་ད་ག་ས་ད་དགའ་ལྡན། དགའ་ལྡན་དགོན། ག་སོག་པོ་དགའ་ལྡན་དགོན། ཨོ། དཔེར་ན་འདི་དགའ་ལྡན་ཁྱེད་རང་ཚོ་ད་འདོན་པ་བཏོན་ཡ་ཅིག་མཎྜལ་བཏོན་ཅིག་པའི་སྐད་རྒྱབ་ཅིག་ཞིབ་ཆ་འདྲ་ཡོད་རེད། ད་གང་ལྟར་དཔེ་ཆ་ལྟ་ཡ་དེ་གལ་ཆེན་པོ་འདུག་ག། ངས་དེ་རིང་སྔོན་མ་ནས་འབོད་སྐུལ་བྱས་པ་ཡིན། བྱས་ཙང་ད་ཨེ་ནི་བར་སྐབས་ད་སོག་ཡུལ་ནས་གྲྭ་རྒྱུན་དེ་འདྲའི་ང་ཚོ་གདན་ས་ལ་ཡ་ད་དགའ་རོགས་ཡོད་རེད། དེའི་དཔེ་ཆ་བལྟས་བྱས་ཡག་ཐག་ཆོད་འདུག། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་བོད་ཀྱི་སོག་པོ་རང་ལ་ཆ་བཞག་ནས་ད་གཞུང་ཆེན་སློབ་ཁྲིད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ད་སོག་པོ་རིམ་པས་ཀྱི་ད་གདན་ས་ལ་ཡ་ཡོད་མཁན་དེ་ཚོ་གྲས་དེ་ཁོ་ཡ་སློབ་ཐོན་ལ་ཡོང་པའི་ཁ་ཐུག་ལ་ཡ་བོད་ཀྱི་སོག་ཡུལ་ལ་ཡ་ཁོང་ཚོ་དམིགས་བསལ་གྱི་འགན་སྤྲད་ནས་དཔེ་ཆ་ཁྲིད་ཡ་རེད། ད་དཔེ་ཆ་ཁྲིད་དུས་ཙ་ནས་ཅིག་བཤད་ལུང་གི་བཟོ་འདྲ་དེ་ཚོའི་གྲས་མ་གཞི་ཡག་པོ་རེད་དེ། ཡིན་ནའི་ནམ་རྒྱུན་ང་རང་ཚོ་དགེ་ལུགས་ལ་ཡ་རྩོད་པ་དེ་ཞེ་དྲག་གལ་ཆེན་པོ་བརྩི་གི་འདུག་ག། འོ་ད་དེ་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་བསླབ་བྱས། བསྡུས་གྲྭ་ཨེ་ནི་རིགས་ལམ་ཆུང་ངུ་རིགས་ལམ་འབྲིང་རིགས་ལམ་ཆེན་པོ་ཟེར་བ་ང་ཆ་བཞག་ན་རིགས་ལམ་ཆུང་ཡོངས་འཛིན་བསྡུས་གྲྭ་དེ་ཡི་དེའི་བལྟས། ཨེ་ནི་བློ་རིག་དང་རྟགས་རིགས་འོ་འདུག་བལྟས་བྱས། བྱས་ཙང་དེ་འདྲ་ཡིན་དུས་ བྱས་ཙང་ད་སོག་པོའི་དགོན་པ་ཚོས་ཨེ་ནི་གང་ལྟར་ཅིག་རྟགས་གསལ་བཏང་ཡག་དེ། ཆུང་ཆུང་སྒང་ནས་འདུག་སེ་བསླབ་ཀྱི་ཡིན་ན་དེ་ཕན་ཐོགས་ཞེ་དྲག་ཡོད་རེད། ཀླད་པ་ཞེ་དྲག་གྲུང་འགྲོ་གི་རེད། ཁྱེད་ཚོ་སོག་པོ་ཆོས་གྲོགས་ཚོ། ད་ཡང་དེ་མི་འདུག་ད་ད་གཞན་ད་སོག་པོ་མཁན་པོ་ཚོར་ཆ་བཞག་ན་ཁྱེད་ཚོ་མགོ་འདི་ཆེ་ཐག་ཆོད་ཞིག་འདུག་བྱས་ཙང་ད་མགོ་ཆེན་པོ་དེ་ནང་གི་ཀླད་པ་དེ་དཀྲུགས་ནས་འདུག་རྩོད་པ་རྩོད་ཡ་དེ་དཔེ་གལ་ཆེན་པོ་རེད་ད། རེད་ད། བཅོམ་ལྡན་འདས་ཀྱི་བཀའ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ཨེ་ནི་དྲང་དོན་ངེས་དོན་ག་རེ་ཡིན་ན་འདུག་སེ་ཁ་སོ་རེ་རྩད་གཅོད་བྱ་ཅིག་ང་ཚོ་ཡོད་རེད་པ་ད། བཅོམ་ལྡན་འདས་ཀྱི་ཨེ་ནི་བཀའ་ལ་ཡང་ཅིག་ང་ཚོ་དྲང་ངེས་གཉིས་བཤད་བསྡད་དུས་འཕྲལ་དེ་ཧ་ལས་པའི་དེ་རེད་ཤག་ད་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་ད་འདུག་ཟེར་ནས་དབྱེ་བ་ཕྱེ་ཡོང་གི་འདུག་ག་ཨེ་ནི་བཅོམ་ལྡན་འདས་ཀྱིས་ད། དེ་འདྲའི་གི་ད་ག་སོགས་ཆོས་བརྒྱུད་འདི་ཨ་ནི་ཕྱིས་སུ་ཨ་ནི་རྒྱ་གར་ལ་ཡར་པའི་རྐང་བཙུགས་པ་ག་སོགས་ད་འདིའི་ཐོག་ལ་དམིགས་བསལ་གྱི་ད་དོ་སྣང་བྱས་ནས་སློབ་སྦྱོང་བྱེད་ཡ་དེ་ད་ནཱ་ལེནྡྲ་ཆགས་བསྡད་ཀྱི་ཡོད་རེད། པཱ་ལིའི་ཆོས་བརྒྱུད་ཀྱི་ནང་ལ་དེ་འདྲའི་གི་ཅིག་གི་རྩོད་པ་རྩོད་ཡ་བཟོ་འདྲ་ཡོད་མ་རེད། ད་ནཱ་ལེནྡྲའི་ཆོས་བརྒྱུད་ནང་ལོགས་ལ་ཨ་ནི་ཚད་མ་རིག་པ་འདི་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ཚད་མ་རིག་པ་སླེབས་ཡོང་དུས་ཙང་ནས་ཨ་ནི་ང་ཚོ་རྟགས་གསལ་གཏོང་ཡ་དེ་དེ། ད་ང་ཚོ་ད་དེ་ཕལ་ཆེར་བོད་རང་གི་ཡང་དམིགས་བསལ་ཞིག་རེད་ཤག་ཕྱྭ་པ་ཆོས་སེང་གི་རྟགས་གསལ་གཏོང་ཡ་དེ་དེ་བཟོས་ནས་ད་དེ་དངོས་གནས་དྲང་གནས་ད་སངས་རྒྱས་ཀྱི་བསྟན་པ་ལ་བསྲེག་བཅད་བརྡར་གསུམ་ཡག་པོ་བྱས་ནས་ཡོང་ཡ་ལ་ཡ་ཨ་ནི་ཕྱྭ་པ་ཆོས་སེང་གིས་བློ་བཞག་པའི་ཐལ་ཕྱིར་ཟེར་ཡ་གི་རྟགས་གསལ་གཏོང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་ཁྱེད་རང་ཚོ་སྔ་མོ་སོག་པོ་མཁས་པ་མང་པོ་ཞིག་ཡོད་རེད། སྔོན་མ་ང་59ལོ་ལ་ཡ་ད་བོད་ཡོད་པ་རེད། དེའི་གོང་ལ་ཆ་བཞག་ན་ཨ་ནི་སྒོ་མང་གདན་ས་ཚོའི་ནང་ལ་སོག་པོ་མང་པོ་ཡོད་རེད། ལྷག་པར་སྒོ་མང་ནང་ལ་ད་སོག་པོ་མཁས་པ་མང་པོ་ཞིག་ཡོད་རེད། ཨ་ནི་དཔེར་ན་ངའི་ད་མཚན་ཞབས་ད་དོན་གྱིས་ཧ་ལམ་ད་དགེ་རྒན་རང་རེད། རྒན་དངོས་གྲུབ་མཚོ་ཡིན་ཆ་བཞག་ན་སེ་ར་བྱེས་ཀྱི་སོག་པོ་རེད། སོག་པོ་ནང་སོག་ནས་ཕེབས་པ་ཞིག་རེད་ཤག་བྱས་ཙང་བ་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་བོད་ལ་ཡ་དེ་སྔ་སོག་པོའི་མཁས་པ་མང་པོ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ཁྱེད་རང་ཚོས་ཨ་ནི་སྔོན་མི་རབས་སྔོན་མ་ཚོའི་ནང་ལ་དངོས་གནས་ཅིག་དཔེ་ཆ་བལྟས་ནས་མཚན་ཉིད་བལྟས་ནས་འོ་དེ་འདྲ་གི་ཐོག་ནས་ཨ་ནི་མཁས་པ་མང་པོ་བྱུང་མྱོང་ཡོད། ད་ང་ཚོ་དུས་རབས་གསར་པ་དེ་ནང་ལོགས་ལ་ཨ་ནི་སྤྱི་ཡོངས་ནས་ངས་ནམ་རྒྱུན་རྟག་པར་འདི་ཟེར་གྱི་ཡོད། ང་ཚོ་ནང་པ་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད་ད། འོ་ཟེར་ཡག་གི་རྒྱུ་མཚན་འདི་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་མིན་དེ་ཡིན་དེ་རིགས་པས་དཔྱད་པ་བྱས་ནས། འོ་དེའི་ཐོག་ནས་ཨ་ནི་སངས་རྒྱས་པའི་ཆོས་ལ་སོ་སོའི་ཡིད་ཆེས་དང་དད་པ་བྱས་ཉམས་ལེན་བྱེད་ཡག་དེ་འདྲ་ཅིག་བྱུང་ན་ད་དེ་དུས་རབས་21པའི་ནང་པ་ཆགས་པ་རེད། གཞན་ཅིག་ལུགས་སྲོལ་གྱི་བཟོ་འདྲ་ཨ་ནི་མིས་དེ་འདྲ་ཟེར་གྱི་ཟེར་ཡག་བཟོ་འདྲ་དེ་འདྲ་ཞིག་སྒང་ནས་ཕྱིན་པ་ཡིན་ན་ཨ་ནི་ད་རྒྱ་མིས་བེད་སྤྱོད་བྱ་གི་ཚིག་དེ་སྡུག་ཅག་རེད་ད་འདུག་སྟེ་རྨོངས་དད་ཟེར་ཡག་དེ་ཆགས་ཀྱི་ཡོད་རེད། ཨ་ནི་རེད་ད། ཅིག་བརྟག་དཔྱད་བྱས་ནས་རྒྱུ་མཚན་གང་ཡང་མེད་པ་བྱས་སྐྱབས་སུ་མཆི་ཟེར་ནས་ཕྱིན་པ་ཡིན་ན་ཨ་ནི་ཕལ་ཆེར་རྨོངས་དད་ཆགས་ཀྱི་ཡོད་རེད་ད། ཆོས་སྐོར་ད་རྨོངས་དད་མ་རེད་དེ། སོ་སོ་དོ་བདག་རང་ཉིད་ཨ་ནི་སློབ་སྦྱོང་བྱས་ཁོ་གནད་འགག་གང་ཡང་མ་ཤེས་པ་བྱས་ཨ་ནི་སྐྱབས་སུ་མཆི་ཟེར་ད་ད་ག་རྐྱང་རྐྱང་སྒང་ནས་ཕྱིན་པ་ཡིན་ན་ཕལ་ཆེར་རྨོངས་དད་བཟོ་འདྲ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ངོ་བོ་རུ་དེ་རྨོངས་དད་མ་རེད། ལྷག་པར་དུ་ཡང་ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་དེ་ཡིན་དེ་ད་རིགས་པའི་ཐོག་ནས་གཏན་ལ་ཕབ་ནས་ད་གཞི་དང་ལམ་དང་འབྲས་བུའི་རྣམ་གཞག་རིགས་པའི་ཐོག་ནས་ད་འདུག་བཤད་ཡོད་པ་གཅིག་རེད། བྱས་ཙང་ང་ད་ཁོ་གཞུང་དེ་འདྲ་ཞིག་ཡིན་པ་ལ་སོ་སོས་སློབ་སྦྱོང་མ་བྱས་པ་བྱས་སོ་སོ་གང་ཡང་མ་ཤེས་པ་བྱས་ཨ་ནི་སྐྱབས་སུ་མཆི་ཟེར་ནས། ཨ་ནི་ད་ང་རང་ཚོ་ཕྱིས་སུ་ཨ་ནི་ཅིག་ལམ་རིམ་ཉན་མཁན་འཆད་ཉན་བྱེད་མཁན་ཚོས་བཤེས་གཉེན་བསྟེན་ཚུལ་བྱས་ནས་བླ་མས་གང་གསུངས་པ་དེ་ཨ་ནི་ཅི་མཛད་ལེགས་མཐོང་ཟེར་ཡ་དེ་འདྲ་སྒང་ལ་འགྲོ་གི་འདུག་ག་དེའི་ཏོག་ཙམ་ཐལ་ཆ་ཡོད་རེད། ད་བླ་མས་གསུངས་པ་ཡིན་ནའི་ཅིག་དེ་ལ་ཡང་དཔྱད་པ་བྱེད་ཡག་གི་ཐོབ་ཐང་ཡོད་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཟེར་ཡ་དེ་ཐལ་དྲགས་ན་ཡག་པོ་ཡོད་མ་རེད། ས་ད་དེ་འདྲ་ཡིན་དུས་གང་ལྟར་ཁྱེད་རང་ཚོ་སོག་པོ་ཆོས་གྲོགས་ཚོ་ལ་ཡ་ཨ་ནི་དཔེ་ཆ་བལྟས། ཁྱེད་རང་ཚོ་དགོན་པ་ཡོད་པ་དེ་ཚོ་གྲས་མི་ ག་སོགས་རེད་མིན་ཕྱག་སྲོལ་རུ་ཡག་པོ་ཆགས་ཡོད་པ་རེད། ད་དེའི་སྒང་ལ་ཡ་ད་དཔེ་ཆ་ལྟ་ཡ་ལ་ཡ་ཤུགས་རུ་བརྒྱབ་ནས་དེ་བྱེད་ཤོག་ཟེར་ནས་ངས་ལབ་ཀྱི་འདོད་བྱུང་། ཨེ་ནི་སོག་པོ་མི་མང་ཚོའི་ཆ་བཞག་ནས་ཅིག་དཔེ་ཆ་ལྟ་ཡ་ཟེར་མཁན་དེ་གྲྭ་པས་བྱེད་ཀྱི་རེད་ཟེར་བཟོ་འདྲ་མེད་པ་བྱས། ང་ཚོ་རྒྱ་གར་ལ་ཆ་བཞག་ན། ང་ཚོ་དེ་རྒྱ་གར་ལ་གླེན་གྲོ་ད་ག་ང་ཚོ་བོད་པ་ལ་ཡ་ང་ཚོའི་སྐད་ཟུར་དུ་ཡོད་རེད། ཨེ་ནི་སྐད་ཡིག་དེའི་ནང་ལོགས་ནས་ང་ཚོ་ཡང་དོན་ཚན་མང་པོ་ཅིག་སློབ་སྦྱོང་བྱེད་ཡ་ཡོད་པ་ཡིན་དུས་ཙང་ནས་ང་ཚོའི་སློབ་གྲྭ་ནང་ལོགས་ལ་ཡ་ཨེ་ནི་བོད་ཡིག་བསླབ་དགོས་ཀྱི་འདུག་ཟེར་ནས་ངས་དེ་དུས་པཎྜི་ཏ་ནེ་རུ་བཞུགས་ཡོད་རེད། ངས་འདུག་སེ་ཞུས་པ་རེད། ནེ་རུས་ད་ག་རང་འགྲིག་གི་འདུག་ཟེར་ནས་ང་ཚོའི་རྒྱ་གར་ནང་བཙུགས་བཞག་པའི་སློབ་གྲྭ་ཚོའི་ནང་ལོགས་ལ་ཅིག་ཨེ་ནི་དཔེ་ཆ་ཁྲིད་ཡ། ད་ཆོས་དགེ་ཟུར་དུ་བཙུགས་བྱས། སྐབས་རེ་དེ་ཡང་ཆོས་དགེ་ཁོ་རང་ཚོའི་ཤག་གི་དཔེ་ཆ་མ་ཤེས་པ་བྱས་བྱས་དེ་འདྲའི་ཁ་ཤས་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་མ་གཏོགས་གཞན་ང་ཚོའི་འཆར་གཞི་རུ་འདུག་སེ་བསྒྲིགས་པ་རེད་ད། བྱས་ཨེ་ནི། ད་ག་ནང་བཞིན་གྱི་ཨེ་ནི་ངས་ལོ་རྒྱུས་ཅིག་ངས་དེ་འབོད་སྐུལ་བྱས་པ་ཡིན། ང་ཚོས་ད་སློབ་གྲྭ་ཚོའི་ནང་ལོགས་ལ་ཨེ་ནི་མཚན་ཉིད་བསྟན་ནས་རྟགས་གསལ་གཏོང་ཡག་དེ་ག་སོ་ཕར་མིག་ལྟོས་རེ་གཏོད་ཐུབ་ན་ཡག་པོ་འདུག་ཨེ་ནི་གདན་ས་ཚོའི་ནང་ལོགས་ལ་ཡ་ཆོས་རའི་ནང་ལོགས་འགྲོ་ཡ་ད་ཏོག་ཙམ་ཁག་པོ་བྱེད་ཀྱི་རེད་དེ། ཡང་དེ་མ་བསྡད་ཡོད་པ་ཡིན་ན་ཨེ་ནི་སློབ་ཕྲུག་ཕོ་མོ་ཚོ་ཡང་ཁོ་ར་གྲྭ་ས་སོ་སོའི་ཡང་ཁུངས་འདུ་བ་བྱས་ནས་ཡང་ཅིག་ཟླ་བ་གཅིག་གཉིས་རུ་དེ་འདྲའི་ཡང་དུས་ཚོད་ཅིག་བཟོས་ནས་སློབ་ཕྲུག་ཕོ་མོ་ཚོས་དེ་ཡོང་བྱས་ཨེ་ནི་རྟགས་གསལ་གཏོང་ཡག་དེ་འདྲའི་ཅིག་སྦྱང་ཐུབ་ན་ཡག་པོ་འདུག་ཟེར་ནས་ངས་དེ་འདྲའི་འབོད་སྐུལ་བྱས་མྱོང་། ཡ། ཨེ་ནི་མ་གི་ཝཱ་ར་ཎ་སི་ད་ང་ཚོ་མ་གི་མཐོ་སློབ་ཅིག་ཡོད་བསྡད་པ་དེ་ཅིག་ཁྱིམ་པ་ཕོ་མོ་ཚོས་ད་དེ་སློབ་སྦྱོང་བྱེད་ས་ཞིག་ཆགས་ཀྱི་རེད། ཨེ་ནི་གང་ལྟར་མཚན་ཉིད་བསླབ་ཡག་དེ་དཔེ་གལ་ཆེན་པོ་འདུག་ཟེར་ནས་ངས་དེ་འདྲའི་འབོད་སྐུལ་བྱས་མྱོང་། སོང་ད་ཁྱེད་རང་ཚོ་སོག་པོ་ཆ་བཞག་ནས་འོ་ད་དུས་ཚོད་དེ་ཆོས་ཟེར་མཁན་དེ་རྨོངས་དད་རེད་ཟེར་རོ། ཆོས་ལ་དོགས་པ་བྱེད་ཡ་རོ་དེ་འདྲའི་ཅིག་ཡོང་པའི་ཁ་ཐུག་དེ་དཔེ་ཆ་ཡག་པོ་ཞིག་བལྟས། རིགས་ལམ་ཡག་པོ་ཞིག་སྦྱངས། ཨེ་ནི་སངས་རྒྱས་པའི་ཆོས་ཀྱི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་འདུག་ཟེར་ནས་བདེ་སྐྱིད་དེ་ཡག་པོ་ཅིག་ཤེས་པ་ཡིན་ན། དཔེར་ན་ང་རའི་ཉམས་མྱོང་ཆ་བཞག་ནས། ང་དེ་རྒྱ་གར་ལ་སླེབས་ནས་ཨེ་ནི་རིམ་པས་རིམ་པས་ཀྱི་ཚན་རིག་པ་མཉམ་དུ་ཚན་རིག་པ་མང་པོ་ང་ཐུག་པ་རེད། སྤྱིར་བཏང་ཚན་རིག་པ་ཚོས་ཨེ་ནི་ཆོས་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད། ཨེ་ནི་ད་ང་ཚོ་དེ་རིགས་ལམ་གྱི་ཐོག་ནས་འདུག་སེ་འགྲོ་ཡ་ཅིག་ཆགས་ཡོང་དུས་ཙང་ནས་ཨེ་ནི་ཚན་རིག་པ་ཚོའི་ནང་ལོགས་ལ་དམིགས་བསལ་དོ་སྣང་བྱེད་མཁན་དགའ་པོ་བྱེད་མཁན་དེ་འདྲ་ཡོང་གི་འདུག་ག་ཨེ་ནི་ལྷག་པར་དུ་ཡང་སེམས་ཁམས་རིག་པ་ཆ་བཞག་ན། སངས་རྒྱས་པའི་གཞུང་གི་ནང་ལོགས་ལ་སེམས་ཁམས་རིག་པ་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི་ནུབ་ཕྱོགས་པའི་ཤེས་ཡོན་ནང་ལ་སེམས་ཁམས་རིག་པ་ཡོད་མ་རེད། བྱས་ཙང་ཚན་རིག་པ་ཚོའི་ནང་ལོགས་ནས་ད་མི་སྐྱིད་མ་སྐྱིད་ཟེར་ཡ་དང་ལུང་པ་པའི་ཞི་བདེ་ཡོང་དང་མ་ཡོང་ཟེར་ཡ་དེ་གཙོ་བོ་སེམས་དུལ་མ་དུལ་ལ་ཐུག་གི་ཡོད་པ་ཡིན་དུས་ཙང་ནས་ད་སྐྱེ་བ་སྔ་ཕྱིའི་སྐད་ཆ་མ་རེད། ཡང་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གང་མ་རེད། གང་ལྟར་མི་ཚེ་འདི་འཆམ་པོ་ཡོང་ཡ་ཅིག་དང་མཐུན་པོ་ཡོང་ཡ་ཅིག་ལ་ཡ་ཨེ་ནི་གང་ལྟར་ནང་པའི་སེམས་ཁམས་རིག་པ་འདི་གལ་ཆེན་པོ་འདུག་ཟེར་ནས་འོ་དེ་འདྲས་ཀྱི་ད་ངོས་འཛིན་རུ་གསར་པ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འོ་དེ་འདྲས་ཡིན་དུས་ཁྱེད་རང་ཚོ་དེ་སོག་པོ་ཆ་བཞག་ན་ད་གལ་ཆེན་པོ་བྱས་ནས་གང་ལྟར་དགོན་པ་ཚོས་དཔེ་ཆ་ལྟ་ཡ་མཚན་ཉིད་ལྟ་ཡ་ཡོད་བསྡད་པ་ཅིག་དང་ཨེ་ནི་དེ་རྟགས་གསལ་ཡོད་བསྡད་པ་ཅིག་དེ་ངས་ཁྱེད་རང་ཚོ་ལབ་ཀྱིན་འདོད་སོང་། ཨེ་ནི་ད་བཤད་པ་ནང་བཞིན་རེད། སོག་པོ་དགོན་པ་ཙམ་སྔོན་ལ་དགོན་པ་ཚོས་ཏན་ཏན་ཅིག་སློབ་སྦྱོང་ཡག་པོ་ཅིག་བྱས། ཨེ་ནི་དེ་ཅིག་སློབ་གྲྭ་ཚོའི་ནང་ལོགས་ལ་རིམ་པས་ཀྱི་ཨེ་ནི་དམིགས་བསལ་ཆོས་དང་མ་འབྲེལ་རེ་ཅིག་བོད་ཀྱི་ད་རིགས་ལམ་དང་དེ་ཚོ་བྲལ་ཏེ་ཅིག་སློབ་གྲྭ་ཚོའི་ནང་ལོགས་ལ་སློབ་སྦྱོང་བྱ་ཡོད་བསྡད་པ་ཅིག་གི་འོ་དེ་འདྲ་ཅིག་ངས་ཡིན་དེ་སྨོན་ལམ་རྒྱག་གི་ཡོད། རེ་བ་རྒྱག་གི་ཡོད་ལ། ཁྱེད་རང་ཚོ་སོག་པོ་ཆོས་གྲོགས་ཚོ་འདི་བསམ་ལ་བཞག་ཤོག་ཨ། དེ་བྱས་ན་སོག་པོའི་རིག་གཞུང་གཏིང་ཟབ་པོ་ཅིག་ཡོད་བསྡད་པ་དང་དེ་དུས་རབས་21་པའི་ནང་ལ་མུ་མཐུད་ནས་གནས་ནས་དུས་རབས་21་པ་དུས་རབས་22་པ་དེ་འདུག་སེ་བསྡད་ཐུབ་ཀྱི་རེད། ད་གའི་སྒང་ལ་ཨེ་ནི་འཛམ་བུ་གླིང་ཚ་དྲོད་ཀྱི་རྐྱེན་པས་འཛམ་བུ་གླིང་ཁོ་རང་འགྱུར་བ་འགྲོ་ཡ་བྱུང་གི་རེད། གང་ལྟར་འཛམ་བུ་གླིང་འགྱུར་བ་མ་ཕྱིན་བར་དུ་གང་ལྟར་ང་རང་ཚོ་ནང་པ་ཚོས་ འོ་ད་ཅིག་སངས་རྒྱས་པའི་གཞུང་ཚན་རིག་དང་མཐུན་པ། ཨ་ནི་རིགས་ལམ་ནང་རིགས་པའི་ལམ་ནས་གཏན་ལ་ཕབ་ཡག་ཡོད་བསྡད་པ་དེ་ཕར་བདག་པོ་ཡག་པོ་ཞིག་བྱེད་ཡག་དེ་དཔེ་གལ་ཆེན་པོ་འདུག་བྱས་ཙང་སོག་པོ་ཆོས་གྲོགས་ཚོ་དེ་དགོངས་པ་བཞག་ཤོག་ཨ། གཞན་དག་ཡིན། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་ཕམ་པའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཡང་ད་དེ་རིང་ས་ག་ཟླ་བ་ཚེས་པ་15། ད་ཡང་དུས་ཚིགས་ཁྱད་པར་བ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་དེ་ཁྱེད་རང་ཚོ་ད་གདན་ས་ཚོས་དེ་རིང་ད་དེ་ལམ་གཙོའི་བཤད་ལུང་ཅིག་བྱུང་ན་ཟེར་ནས་འོ་འདུག་ག་ད་འབོད་སྐུལ་བྱས་སོང་། བྱས་ནས་ད། ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ནས། དེ་ད་ལམ་རིམ་གྱི་སྙིང་པོ་ཚུར་བསྡུས་པའི་བཟོ་འདྲ་ཅིག་རེད་ཤག་བྱས་ནས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་གསུང་གི་ཡོད་རེད། བྱས་ནས་ད་འདི་ཡང་ཟབ་པོ་ཞེ་པོ་ཞིག་རེད་ཤག་ད་འདི་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་ཕུབ་སུ་ཚུད། མ་རིག་མུན་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། བྱས་ནས་ད་དེ་རང་སྟེང་དུ་བསམ་བློ་བཏང་ན་ངེས་འབྱུང་སྒྲུབ་ཡག་དེ་བྱེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ། བདག་འཛིན་ལྕགས་ཀྱི་དྲ་བའི་ཕུབ། མ་རིག་མུན་སྨག་ཆེན། མུ་མེད་སྲིད་པར་སྐྱེ་ཞིང་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར། གནས་སྐབས་བདེ་འགྲོར་སྐྱེས་པའི་མ་རྣམས་ཀྱིས་ལབ་དུས་སེམས་བསྐྱེད་སྒོམ་ཡག་དེ་བྱེད། ངས་ནམ་རྒྱུན་འདུག་སེ་སྟོན་བསྡད་ཀྱི་ཡོད། སྔོན་ལ་ཅིག་རང་སྟེང་ལ་ཡ་ཤུགས་དྲག་ཆུ་བོ་བཞི་ད་རྒྱུན་གྱི་སྐྱེ་རྒ་ན་འཆི་བའི་ཨ་ནི་སྡུག་བསྔལ་དེ་ཟམ་མ་ཆད་པ་ཞིག་འདུག་སེ་ཡོང་བསྡད་ཡ། དེ་ཡོང་ཡ་དེ་རྒྱུ་མེད་རྐྱེན་མེད་གློ་བུར་དུ་བྱུང་བ་མ་ཡིན་པ། ཁོ་གང་ལྟར་ཅིག་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་ཡིན་དུས་ཙང་ནས། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། དེ་འདྲའི་གི་ལས་དེ་བདག་འཛིན་ལྕགས་ཀྱི་དྲ་བའི་ཕུབ་སུ་ཚུད་ཅིང་བདག་ཏུ་འཛིན་པའི་བདེན་འཛིན་ཁོས་འདུག་སེ་ནི་ཆགས་སྡང་གི་བློ་སྐྱེ་ཡ་ཅིག་ད་བདག་འཛིན་སྐྱེ་ཡ་དེ་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དེ་གི་ག་ད་སོ་སོ་ནང་གི་སོ་སོ་རང་ཉིད་ཡིན་ནའི་རེད། སོ་སོའི་ནང་གི་བདེ་སྡུག་གི་ཚོར་བ་དེ་ཚོ་ཡིན་ནའི་རེད། ཅེས་གང་ལྟར་ཕྱི་ལོགས་ཀྱི་ཅིག་ཨེ་ནི། དཔེར་ན་ད་ཅིག་གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་གྱི་ཆོས་དེ་ཚོ་ཡིན་ནའི་རེད། ཅིག་དེ་ཚོའི་གྲས་དེ་གང་ལྟར་དོན་སྟེང་ནས་ཡོད་པ་ཅིག་ང་ཚོར་སྣང་ཡོང་གི་འདུག་བ། ཨོ། བྱས་ནས། ག་ས། ཅི་ས་ད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དེ་ཞེ་པོ་ཅིག་རེད་ཤག་ཨོ། བྱས་ནས་ནི་ང་ཚོ་བའི་ནང་སེམས་ལ་ཡ། བདེན་འཛིན་གྱི་བློ་དེ་ཡོད་པའི་བློ་དེ་ཤུགས་ཆེན་པོ་ཡོད་པའི་རིང་ལ་ཡ་གང་སྣང་བའི་ཅིག་ཕར་ངོས་ནས་ཡོད་པ། དེ་ག་ད་ཀོན་ཊམ་ཕི་སིག་སི་ཟེར་དེ་འདྲ་པོར་འཇོག་རེད། ད་གང་ལྟར་གང་སྣང་དོན་སྟེང་ནས་ཡོད་བསྡད་མཁན་ཡུལ་སྟེང་ནས་ཡོད་བསྡད་པ་ཅིག་ང་ཚོ་བློ་ལ་ཤར་ཡོང་གི་འདུག་བ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། དེ་འདྲ་ཅིག་གི་གནས་སྟངས་འོག་ལ་ཡ་ད། ང་ཚོ་ཡིན་ལུགས་གཏན་ལ་ཕབ་ནས། ད་གཙོ་བོ་ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་རེད། བཀའ་ཨེ་ནི་འཁོར་ལོ་དང་པོ། ཨེ་ནི་འཁོར་ལོ་བར་པ། ཤེར་ཕྱིན་གྱི་མདོ་དེ་ཡི་དེ་གི་ཨེ་ནི། ད་སྔོན་ལ་སྟོང་ཉིད་བཞི་སྐོར་གསུངས་བཞག་གི། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་སྟོང་ཉིད་བཞི་སྐོར་ཞིག་གསུངས་བཞག་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེའི་འགྲེལ་བཤད་ཞིབ་ཕྲ་ཅིག་བར་དུ་སྐྱོན་མཁན་དེ་ཀླུ་སྒྲུབ་རེད། ད་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ལ་གསུངས་བཞག་དེ་རེད། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚལ། བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་བཞག་པ་འདི། ཞིབ་ཚགས་པོའི་ཐོག་ལ་རིགས་པའི་ལམ་ནས་གཏན་ལ་ཕབ་ཡ་འདི་ཨ་ནི་ཀླུ་སྒྲུབ་ཀྱི་ད་རྩ་བ་ཤེས་རབ་གཙོ་བོར་གྱུར་པའི་ཨ་ནི་རིགས་ཚོགས་ཀྱི་གཞུང་དེ་ཆགས་ཡོང་གི་ཡོད་རེད། ད་ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚལ། དེ་ལ་ཡང་དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། ཐོས་འཛིན་སྙིང་གི་མུན་པ་སེལ། ལོག་སྨྲ་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱིས། ཟེར་ད་དེ་དབུ་མ་འཇུག་པ་རྩ་འགྲེལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་ང་དེ་ཉིན་ལྟར་ཅིག་བྱང་ཆུབ་སེམས་སྦྱོང་ཅིག་བསམ་བློ་བཏང་། དེ་ནས་དེའི་གཞུག་གུ་དེ་ཨ་ནི་རྟེན་འབྲེལ་བསྟོད་པ་ཅིག་བཏོན། ཨ་ནི་ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚལ་ཟེར་ཙ་ནས་ཨ་ནི་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཚིག་ཁ་ཤས་ཤིག་མར་ད་བཏོན་བསྡད་ཀྱི་ཡོད། བྱས་ནས་ད་གང་ལྟར་མདོར་བསྡུས་ན། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་ཀླུ་སྒྲུབ་ཀྱིས་ཐག་བཅད་ནས་གསུངས་འདུག་ག། བྱས་ཙང་ད་དེའི་གཞུག་གུ་དེ་ཡང་ག་རེ་ཟ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། འོ་ད་གསུངས་བཞག་དེ་རེད་ཤག། བྱས་ཙང་ཀ་ས་དེ་འདྲ་ཡིན་དུས་ཙང་ནས། དབུ་མ་རྩ་བ་ཤེས་རབ་དེ་རྩ་བ་བྱས། ད་དེ་ལ་ཕར་འགྲེལ་བཤད་པའི་འཇུག་པ་རྩ་འགྲེལ་དེ་ཞེ་པོ་ཅིག་རེད། ད་དབུ་མ་འཇུག་པའི་དེ་ད། འོ་དེ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན་ཟེར་ནས། རྣམ་བདུན་གྱི་རིགས་པས་དཔྱད་ནས་ཡོང་དུས། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ཨ་ནི་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ཡ་དེ་འདྲའི་ཐོག་ནས་བསམ་བློ་བཏང་ཡོང་དུས། ཨ་ནི་ག་གེ་མེད་བསྡད་པའི་བཟོ་འདྲ་ཞིག་ཆགས་ཡོང་པ་ཡིན་ན་ཁོ་ཆད་ལྟ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་དུས་ད་དབུ་མ་འཇུག་པའི་ནང་ལ་ཡ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུ། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། མིང་རྐྱང་བཏགས་ཡོད་ཙམ་ཡོད་པ་ཞིག་ད་འདི་བཤད་ཡོང་གི་འདུག་ག། ཞེ་པོ་ཅིག་གི་འདིར་ཤག་ཟབ་པོ་རེད་ཤག། ད་འདི་ལས་སླ་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཡང་དབུ་མ་འཇུག་པའི་ནང་ལ་ཡང་། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་། གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ནས། འདི་འཇུག་པ་རང་འགྲེལ་ནང་ལོགས་ལ་ཡང་ཨ་ནི་སྔོན་གྱི་གནས་བརྟན་དབྱིག་གཉེན་དང་། ཨ་ནི་གནས་བརྟན་ཆོས་སྐྱོང་དང་། ཨ་ནི་ཕྱོགས་ཀྱི་གླང་པོ་ལ་སོགས་པ་དེ་དག་གིས་ཨ་ནི་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་དེ་ཁོ་ན་ཉིད་དེ་ཐུགས་ལ་མ་ཆུད་ནས་ཨ་ནི་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ་ཟེར་ནས། ག་ད་དབུ་མའི་ལྟ་བའི་ངོས་ནས་མིང་རྐྱང་བཏགས་ཡོད་ཙམ་གྱི་དབུ་མའི་ལྟ་བའི་ངོས་ནས་བཤད་པ་ཡིན་ན་དབྱིག་གཉེན་ཕ་ཨ་ནི་ག་ད་ཕུད་བཞག་ཡ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཞེ་པོ་ཅིག་རེད་ཤག་དེ། དུ་བསམ་བློ་བཏང་ན་ད་གང་ལྟར་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་མེད་དེ་ངེས་ཅི། ད་དེ་དབུ་མ་འཇུག་པའི་ད་དུ་ག་སོ་རེད། གང་ལྟར་ཅིག་ཡིན་པས་ན་ད། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཨ་ནི་དོན་དམ་པ་སྐྱེ་བ་མི་སྐྱེ། སྐྱེ་བ་མེད་པ། སྐྱེ་བ་མི་སྐྱེ་དུ་ཐལ་བ། བྱས་ཨ་ནི་དེའི་འཇུག་པ་རང་འགྲེལ་ནང་ལོགས་ལ་ཡང་ཆོས་རྣམས་རང་སྟོང་དུ་གསུངས་ཟེར་དེ་གཅིག་སྣོན་པ་བརྒྱབ་ནས་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར་ནས་ཐལ་བ་བཞི་དེ། རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོའི་གཞུག་དེ་དེ་དམིགས་བསལ་བྱས་ནས་འདི་གསུངས་འདུག་ག། ང་དེ་ཉིན་ལྟར་བསམ་བློ་བཏང་གི་ཡོད་རེད། ཚིག་དེ་མར་སྐྱོར་བ་བྱས། དེ་དངོས་གནས་དྲང་གནས་ཀྱི་ཨ་འཐས་ཀྱི་འཛིན་པ་བདེན་འཛིན་སྐོར་ལ་དཔེ་འགུལ་སྐྱོད་ཐེབས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་གཞུང་འདི་བྱས། ཨ་ནི་དེ་ལ་ཡང་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་སྣོན་པ་བརྒྱབ། ད་རིགས་པ་དང་འགལ་བ་ཆགས་པ་ཡིན་ན་ཨ་ནི་སྔོན་གྱི་མཁས་པ་སུ་ཡིན་ནའི་དེའི་དེ་ཨ་ནི་ང་ཚོ་དབྱིན་ཇིའི་སྐད་ཆ་མ་གསུངས་ནས་སོ་རི་ཟེར་ནས་ཞུ་ཡ་རེད། དཔེ་ཡི་རེད་བ། ང་ཚོ་རྨོངས་དད་སྒང་འགྲོ་གི་མེད་པ་འདི་གསལ་པོ་ཞེ་དྲག་རེད་བ་ད། རིག་པ་རང་གི་ཐོག་ནས་འདུག་སེ་དཔྱད་འགྲོ་གི་འདུག་ག། དེ་ཡང་ཁོ་ཉོན་མོངས་ཟེར་དེ་བཞི་བརྒྱ་པའི་ནང་ལ་གསུངས་ཡ་དེ་རེད། ག་ས། ལུས་དང་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་འབད་པ་ཀུན་གྱིས་ནི། གཏམ་གྱི་ཐོག་མ་རྙེད་པར་བྱ། འོ་ན་གཏི་མུག་ག་འདྲ་སེལ་དགོས་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་ནི། གཏམ་གྱི་ཐོག་མ་རྙེད་པར་བྱ་ཟེར་ནས། འོ་ད་གསུངས་བཞག་དེ་རེད། ཟེར་ས་ཁོ་ཆགས་སྡང་གི་བློ་ཅིག་སྨོན་ལམ་བརྒྱབ་ནས། ཆགས་སྡང་མེད་པ་ཆགས་ཐུབ་ཡ་ཡོད་མ་རེད། ཁོ་ཆགས་སྡང་གི་བློ་ཡོང་སའི་རྩ་བ་རུ་ཁོ་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་ཅིག། ད་གཏི་མུག་བདེན་འཛིན་ཁོ་ནི་ད་ཁོ་ལོག་ཤེས་ཡིན་བསྡད་པ། ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་འདྲ་ཡིན་པ་ཅིག་ཕར་ཡག་པོ་ཅིག་ཕར་ཤེས་ནས་ཡོང་དུས་ཁོའི་ནུས་པ་རུ་ཁོ་ཤུགས་ཆུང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 ་རུ་འགྲོ་བསྡད་ཀྱི་རེད་པ། ས་ང་རའི་ངོས་ནས་ཆ་བཞག་ནས། མ་གཞི་ཆུང་ཆུང་སྒང་ནས་སྟོང་པ་ཉིད་ལ་ཡ་དོ་སྣང་རུ་ཅིག་ཡོད། དེ་ནས་རྒན་དངོས་གྲུབ་ཚོགས་གཉིས་ཀྱིས་ཞེ་དྲག་རོགས་གནང་ཡོད་རེད། དེ་ནས་རྒྱ་གར་སླེབས་ནས་སྟོང་ཉིད་སྐོར་ལ་ཞེ་པོ་བསམ་བློ་བཏང་གི་ཡོད། ས་དེ་འདྲ་ཡིན་དུས་དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལམ་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར་རྟོགས་ཏེ་ཟེར་ད་དེ་དགའ་རབ་ཡོང་གི་འདུག་ག། ད་དེ་མུ་མཐུད་ནས་འདུག། ད་གཞི་གནས་ཡོད་མ་རེད་བཏང་ད། མ་གཏོགས་གཞན་ཞི་ལྷག་ཟུང་འབྲེལ་གྱི་ཐོག་ནས་འདུག་བསམ་བློ་བཏང་ཞིག་ཐུབ་པ་ཡིན་ན། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། འགོག་བདེན་རྗེས་མཐུན་པ་ཞིག་ཐོབ་ཐུབ་ཡག་གི། ངས་དེ་ཕལ་ཆེར་ཅིག་ཚོད་དཔག་རོ་བྱེད་ཐུབ་ཀྱི། ཨ་ནི་དེའི་ཟབ་ཁྱད་དེ་འདུག་བ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་གསང་ཆེན་མགྲིན་དབྱངས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། དེའི་ལག་རྗེས་ཀྱི་སྐོར་ལ་ཡང་། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་ནས། ད་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ད་གང་ལྟར་ང་ཆུང་ཆུང་སྒང་ནས་ད་ཟི་ལིང་ནས་སྐྱེས་པ་རེད། ང་ཚོ་ཕ་ཡུལ་ལ་ཡ་དེ་མིན་ཆོས་དད་ནི་ཡོད་རེད་མ་གཏོགས་གཞན་ཞིབ་ཞིབ་གས་ཤེས་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་མིང་ཐོག་ནས་ཨ་ནི་ལྷ་སར་ཡར་སླེབས། ཨ་ནི་གཙོ་བོ་ཡོངས་འཛིན་རྣམ་པ་གཉིས་ཀྱི་ད་བཀའ་དྲིན་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་ག་ལེ་ལ་ཡ་ཏོག་ཙམ་སློབ་སྦྱོང་ཏོག་ཙམ་ཐོབ། དེ་ནས་རིམ་པས་ཀྱིས་ཅིག་བསམ་བློ་བཏང་། ཅིག་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ཅིག་བསམ་བློ་བཏང་བསམ་བློ་བཏང་ནས་ཏན་ཏན་སེམས་ལ་ཡང་འགྱུར་བ་ཅིག་ཐེབས་ཡོང་གི་འདུག་བ། རེད་བ། ས་ད་དེ་དཔེ་ཆ་ནས་བཤད་བཤད་པ་དེ། ཨོ་དེ་འདྲ་ཡིན་པར་གདའ་ཡིན་པར་གདའ་ཟེར་ཡ་གཅིག་པོ་རེད་མི་འདུག། ཁོ་འདུག་བསམ་བློ་བཏང་བསམ་བློ་བཏང་ཡོང་དུས་སེམས་ལ་ཡང་འགྱུར་བ་ཐེབས་ཡ་ཅིག། སེམས་ལ་འགྱུར་བ་ཐེབས་ཡ་དེ་དད་པ་གཅིག་པོ་གི་ཐོག་ནས་མིན་པ་བྱས། རིག་པས་བརྟག་དཔྱད་བྱས་ནས་འདུག་ཟེར་ཡོང་དུས་ཁོ་ཉོན་མོངས་པའི་སྐྱོན་མཚང་དེ་ཤེས། ཨོ་ད་འདུག་ཟེར་ནས་ཨ་ནི་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་ད་རེས་ཨ་ནི་ཁྱེད་རང་ཚོ་ཆོས་གྲོགས་ཚོ། དེ་ཨ་ནི་དགོངས་པ་བཅངས། ཨ་ནི་ང་ཚོ་གདན་ས་ཆ་བཞག་ན་ད་གང་ལྟར་རྗེ་རིན་པོ་ཆེ་གི་ལེགས་བཤད་ཨ་ནི་རྩ་འཇུག་གི་རྣམ་བཤད་གཉིས་དང་། ཨ་ནི་ལྷག་མཐོང་ཆེ་ཆུང་གཉིས། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ། ད་དེ་གྱད་དེ་དཔེ་ཞེ་པོ་ཅིག་རེད་ཤག། སྲོག་རྩ་ཞིག་རེད་ཤག་འདུག་ཟེར་ནས། ཁྱེད་རང་ཚོ་ད་མུ་མཐུད་ནས་སློབ་གཉེར་ཡག་པོ་ཞིག་སྐྱོན། ཨ་ནི་ཐོས་དོན་སྒྲུབ་ལ་གཞོལ་ནས་རྗེ་རིན་པོ་ཆེ་གི་རྣམ་ཐར་ལ་མིག་དཔེ་བལྟས་ནས་རང་མང་དུ་ཐོས་པ་རྒྱ་ཆེར་བཙལ་བའི་མཁས། ཐོས་དོན་ཇི་བཞིན་རྒྱུད་ལ་སྦྱར་བས། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ་བས་སམ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར་ནས་གསུངས་པ་ནང་བཞིན་ཅིག་འོ་ད་ང་རང་ཚོས་དེ་འདྲའི་བྱེད་ཀྱི་ཡིན་ན། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་བསྟན་པ་དང་མཇལ་མཇལ་དགོས་ཆེ་བ་དང་། རྗེ་རིན་པོ་ཆེ་གི་བསྟན་པའི་ག་སོགས་ད་ཞབས་འདེགས་ལ་འགྲོ་ཡ་ཅིག་ཡོང་གི་རེད། དེ་ཁྱེད་རང་ཚང་མ་ལོག་གི་དགོངས་པ་བཅངས། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེར་དེ་ལམ་གཙོ། ལམ་གཙོའི་ད་ཚིག་འདི། དེ་བཞག་ཤོག། དེ་རྗེ་རིན་པོ་ཆེ་གསུང་ཐོར་བུའི་ནང་ལ་ཡ། དེ་འདྲ་བྱུང་གི་དེ། དེ་ལམ་གཙོ་དེ་ཚ་ཁོ་དབོན་པོ་ངག་དབང་གྲགས་པ་མར་ཕ་ཡུལ་མར་ཕེབས། ཨེ་ནི་ཕ་ཡུལ་ནས་ཡ་ག་སོར་ཕ་གི་ཡིག་ཟམ་གྱི་ཐོག་ནས་ཨེ་ནི་རྗེ་རིན་པོ་ཆེ་ལ་ཡ་ཅིག་བསླབ་བྱ་ཅིག་འབྲི་རོགས་གནང་ཟེར་ནས་ཞུས་པ་ཅིག་རེད་ཡོད་རེད་བ། ས་དེ་འདྲ་ཡིན་དུས་དེ་གསུང་ཐོར་བུའི་ནང་ལ་ཡ། ཁོ་བོས་སྨྲས་པའི་རྗེས་སུ་ཞུགས་ཤིག་དང་། ཚེ་རབས་ཀུན་ཏུ་སྤྱོད་དང་སྨོན་ལམ་ཀུན། མཚུངས་པར་སྤྱད་དེ་ནམ་ཞིག་སངས་རྒྱས་ཚེ། བདུད་རྩིའི་བགོ་བཤའ་ཐོག་མར་སྦྱིན་པར་བྱ་ཟེར་ནས་རྗེ་རིན་པོ་ཆེ་རང་གསུངས་འདུག་ག། བྱས་ཙང་ང་རང་ཚོས་ག་སོ། སློབས་ཤིག་བུ་ཟེར་ནས་བུ་ཟེར་ནས་དཔེ་ཉེ་ཚིག་གི་གསུང་ཡ་དེ་ནང་ལ་ང་རང་ཚོ་དེ་ནང་ལ་ཡ་ཚུད་ཡོད་བསམ་པ་ཅིག་གིས། དེ་སྐལ་བ་བཟང་བཟང་ཅིག་གིས་ཚུད་ཡོད་ཟེར་སྐད་ཆ་མ་རེད། ལམ་གཙོ་རྣམ་པ་གསུམ་པོ་དེ་དང་ཨེ་ནི་གཙོ་བོ་རྩ་འཇུག་གི་རྣམ་བཤད་གཉིས་དང་འདི་གཞུང་ལྔ་པོ་དེ་དོ་སྣང་བྱས། རྒྱུན་དུ་བསམ་བློ་བཏང་བྱས་ན་ཨེ་ནི་དངོས་གནས་རྗེ་རིན་པོ་ཆེ་གི་ག་ཚོད་སྐད་གྲགས་ཆེ་ས་ཅིག་སུ་རང་རེད། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ནས་གསུངས་བཞག་དེ་ཨེ་ནི་ད་སོ་སོ་དེ་ནང་སླེབས་ཐུབ་ཡ་ཅིག་ཡོང་གི་རེད། བྱས་ཙང་ཀ་ད་བྱས་ན་ངས་ལམ་གཙོ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ནས་ད་འདི་གི་ལམ་གཙོའི་གཞུང་ནང་ལོགས་ལ་བཤེས་གཉེན་བསྟེན་ཚུལ་ཟུར་དུ་ཡོད་མ་རེད། ད་འདི་ད་མཆོད་བརྗོད་འདི་གིས་གསུང་གི་འདུག། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྗེ་བཙུན་བླ་མ་ཟེར་ཡ་དེ། རྗེ་ཟེར་ཡ་དེ་གི་སྐྱེས་བུ་ཆུང་ངུའི་རྟོགས་པ་དང་ལྡན་པའི་ཐོག་ནས་ཨ་ནི་ཚེ་འདི་སྣང་གི་གཞན་དབང་ལ་གྱུར་བསྡད་པ་ཚོ་ལ་ལྟོས་ནས་རྗེ་བོ་ལྟ་བུ། བཙུན་ཟེར་ཡ་དེ་སྲིད་པའི་ཕུན་ཚོགས་ལ་ཡ་ཡིད་མི་འཕྲོག་པར། དེ་ལས་ངེས་འབྱུང་གི་བསམ་པའི་བློ་ཚུར་འདུག་ཞེན་ལོག་གི་བློ་སྐྱེ་ཡོང་དུས་བཙུན་པའི་ཡོན་ཏན་བཙུན། དེ་ནས་ཨ་ནི་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རྒྱུ་མཚན་དུ་བྱས་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཁོ་ན་ཡིན་བསམ་པ་ཅིག། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བྱ་བར་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཕྱིར། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་སྤྱོད་འཇུག་ནང་ལ་གསུངས་བཞག་ད་དེ་རེད། བྱས་ཙང་ད་འདི་འདུག། དེ་འདྲ་ཅིག་བསམ་བློ་བཏང་ཡོང་དུས་དེ་ལ་ཡ་ཨེ་ནི་ད་ཅིག་རང་བདེ་དོན་གཉེར་བྱེད་མཁན་ལ་ལྟོས་ན་ཨེ་ནི་གཞན་བདེ་དོན་གཉེར་གྱི་བསམ་བློ་ཡོད་དེ་ངས་དེ་མ་ནས་གོང་དུ་ཁྱད་པར་དུ་འཕགས་པ་གོང་དུ་གྱུར་པ་ཞིག་ཡིན་དུས་ཙང་ནས་བླ་མ་ཟེར་གསུངས་པ་རེད། རྗེ་བཙུན་བླ་མ། འོ་དེ་ལྟ་བུའི་ད་སྐྱེས་བུ་གསུམ་གྱི་རྟོགས་པའི་ཡོན་ཏན་ཐུགས་རྒྱུད་ལ་མངའ་བསྡད་མཁན་གྱི་བླ་མ་རྣམས་ལ་ཡང་ཕྱག་འཚལ་ལོ། ད་དེ་ནས་རྒྱལ་བའི་གསུང་རྩོམ་པ་དམ་བཅའ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་ཟེར་ཏེ། ཇི་ལྟར་ནུས་བཞིན་ཟེར་ཏེ་ཁེངས་སྐྱུང་གི་ཚིག་ཅིག་རེད་དེ། ཡིན་ནའི་ད་དེ་ཕལ་ཆེར་ཚིག་ཉུང་ཉུང་ཅིག་གི་ནང་ལོགས་ལ་ཨ་ནི་དོན་ཚུར་འདུས་བསྡད་པ་ཅིག་ད་བཤད་ཀྱི་ཡིན་གསུངས་ཞིག་དེ་ཕལ་ཆེར་རེད་ཤག། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ད། གང་དག་སྲིད་པའི་གཏེར་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། སྣོད་ལྡན་ཉན་པར་བསྐུལ་བ་དེ་བྱས། ད་དེ་ནས་ངེས་འབྱུང་གི་བསམ་པ་དགོས་པའི་རྒྱུ་མཚན། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་ནོ། ཀུན་ནས་ཞེན་ཕྱིར་ཐོག་མར་ངེས་འབྱུང་བཙལ། ངེས་འབྱུང་གི་བསམ་པ། ཕ་གིར་ད་བློ་སྦྱང་དགོས་རེད། དེ་མེད་ན་ཨེ་ནི་ཅིག་ངེས་འབྱུང་གི་བསམ་པ་མེད་ན་གང་ལྟར་ཐར་པ་དོན་གཉེར་གྱི་བློ་ཡོང་གི་མ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཐོག་མར་ངེས་འབྱུང་གི་བསམ་པ་སྦྱང་དགོས་པ་རེད། ད་ངེས་འབྱུང་གི་བློ་སྦྱང་སྟངས་དེ་ལ་ཡ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིར་སྣང་ཤས་ལྡོག། ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གསུངས་ཡོང་དུས་ཙང་ནས་སྐྱེས་བུ་ཆུང་ངུའི་ཁ་ཐུག་གི་ཨེ་ནི་དལ་འབྱོར་དོན་ཆེ་རྙེད་དཀའ་འཆི་བ་མི་རྟག་པ། ཨེ་ནི། གཙོ་བོ་ད་འདིའི་བསམ་བློ་བཏང་ནས་ཚེ་འདིའི་སྣང་ཤས་ཕར་ལྡོག་ཡག་ཅིག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག། ད་ཚེ་འདིའི་མངོན་མཐོའི་ཕུན་ཚོགས་ཐོབ་བསྡད་ཡོད་རེད་དེ། དེ་ཙམ་གྱིས་ཕྱི་མ་ཕན་ཆད་ཅིག་གི་རྟེན་བཟང་པོ་ཡོང་ཡག་གི་འགན་ལེན་བྱེད་ཐུབ་ཡག་ཡོད་མ་རེད། ད་མངོན་མཐོའི་ལུས་རྟེན་ཐོབ་པ་འདིའི་སྟེང་ནས་ད་གང་ལྟར་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ནང་བཞིན་གྱི་ མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྩ་བར་བཞག་ནས་ད་དེ་ནས་ཡར་བྱས་ནས་ཨེ་ནི་རབ་ལ་བྱུང་ན་ཨེ་ནི་ཁྱིམ་ནས་ཁྱིམ་མེད་པར་ཡར་རབ་ད་སྔོན་ལ་དགེ་བསྙེན་གྱི་སྡོམ་པ། དེ་ནས་ཡར་བྱས་ནས་ཨེ་ནི་རབ་བྱུང་གི་སྡོམ་པ་ནས་ཡར་བྱས་ནས་དགེ་ཚུལ་སློང་བྱས་ནས་འོ་ད་འདུག་ཟིན་ད་འགྲོ་ཡ་ཅིག་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གཞུང་ལ་བརྩོན་ངེས་འབྱུང་སྐྱེས་པ་ལགས། བྱས་ནས་ད་གང་ལྟར་ཡིན་ནི་ད་གིན་ཞུ་ཡ་དེ་རེད། ཅིག་གཙོ་བོ་ཉོན་མོངས་ཀྱི་སྐྱོན་དེ་འདུག་ཅིག་བསམ་བློ་ཞིག་འཁོར། བདེན་འཛིན་གྱི་སྐྱོན་དེ་བསམ་བློ་འདུག་འཁོར། ཡོང་དུས་ཙང་ནས་ཨེ་ནི་ཁོ་རང་ཤུགས་ཀྱིས་ཐར་པ་དོན་གཉེར་གྱི་བློ་དེ་ཤུགས་སླེབས་ཡོང་གི་འདུག་བ། བ། གཞན་ཐར་པ་ཟེར་ཡ་དེ་ཕྱི་ལོགས་ལ་ཡོད་རེད་བསམ་བསམ་དྲན་ན་ནོར་བ་རེད། ཐར་པ་ཟེར་ཡ་དེ་རང་གི་རྒྱུད་སྟེང་ལ་ཡོད་བསྡད་པ་གཅིག་གིས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་རྩ་བ་ཤེས་རབ་ནང་གསུངས་པ་ནང་བཞིན་གྱི་འོ་ད་འདུག་བྱས་ནས། བྱས་ནས། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ། གཞུང་ལ་བརྩོན་ངེས་འབྱུང་སྐྱེས་པ་ལགས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ངེས་འབྱུང་གི་བསམ་པ་དེ་ཙམ་ཞིག་ཡོད་པ་ཡིན་ན་ཡང་དེ་ཡིན་ནི། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་རྒྱུ་ལ་འགྲོ་གི་མ་རེད། དེ་ངེས་འབྱུང་གི་བསམ་པ་དེ་ཙམ་གྱིས་ཐར་པ། ཉན་རང་དགྲ་བཅོམ་པ་ཚོ་ཡིས་ངེས་འབྱུང་གི་བསམ་པས་ཟིན་པའི་ཐོག་ནས་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཉམས་བཞེས་གནང་ནས་བསླབ་པ་གསུམ་གྱི་ལམ་ཉམས་བཞེས་གནང་ནས་གང་ལྟར་དགྲ་བཅོམ་པའི་གོ་འཕང་མངོན་དུ་མཛད་ཀྱི་ཡོད་རེད། ད་ང་རང་ཚོ་སྐབས་འདིར་ཨེ་ནི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཨེ་ནི། ད་ཐེག་པ་ཆེན་པོ་ཟེར་ནས་མི་འདུག་གང་ལྟར་བྱང་ཆུབ་སེམས་དཔའི་ཐེག་པ་འདི་འདྲ་ཞིག་ད་ང་ཚོ་མཇལ་ནས་ཡོད་པ་ཡིན་དུས་ཙང་ནས་ད་འོ་དེ་ཙམ་གྱིས་ཆོག་ཤེས་མི་བྱེད་པར་ཨེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད་འདི་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་ག་འདྲ་བསམ་བཏང་དགོས་རེད་ཟེར་ན། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས་ཟེར་ཏེ། ངེས་པ་དང་དག་རེད། མ་རྣམས་ཀྱིས་ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ངས་ཚིག་འདི་ཚུར་ཡང་སྔོན་ལ་རང་སྟེང་ལ་ཚུར་བསམ་བློ་བཏང་ནས། སྡུག་བསྔལ་གསུམ་གྱིས་གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་བསྐྱེད་པར་མཛོད་ཟེར་ནས། འོ་ད་ངེས་འབྱུང་སྒོམ་སྟངས་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། ལས་དེ་དང་དུ་བླངས་ནས་ཨ་ནི་སྲིད་པ་འཁོར་བ་ལ་འཁོར་ཡག་གི་ལས་བསགས་ཀྱི་ཡོད་མ་རེད། ཁོ་བདེན་འཛིན་གྱི་གཞན་དབང་དུ་སོང་ནས་ལས་དེ་བསགས་ཀྱི་ཡོད་རེད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ད་དེ་འདྲས་ཀྱི་བདག་ཏུ་འཛིན་པའི་བདེན་འཛིན། འཇིག་ལྟ་ལྷན་སྐྱེས་ཀྱི་དེ་འདྲས་ཀྱི་དེ་ཡོང་ཡ་དེ་གཙོ་བོ་ཨེ་ནི། སྣང་སྲིད་ཀྱི་ཆོས་ཚང་མ་ལོ་དོན་སྟེང་ནས་ཡོད་པ་ཞིག་ང་ཚོར་སྣང་ཡོང་དེ་དེ་ཡིད་ད་བྱས་ཡོང་གི་འདུག་བ། བྱས་ཙང་ང་ད་དེ་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ད་དེ་དངོས་གནས་ཅིག་ད་སྟོང་པ་ཉིད་ལ་བསམ་བློ་བཏང་ནས་གང་ན་བདེན་སྟོང་སྒྱུ་མ་ལྟ་བུ་འཆར་བ་ཞིག་མ་བྱུང་ན་ད་ཐབས་མི་འདུག་བསམ་པ་ཞིག་བློ་ལ་ཡ་སླེབས་ཡ་ཞིག་འདུག་བ། འོ་ད་བདག་འཛིན་ལྕགས་ཀྱི་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། འོ་ད་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཨེ་ནི་སྲིད་པ་འཁོར་བ་མུ་མཐུད་ནས་ད་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་དེ་བླངས་ནས་འགྲོ་བསྡད་ཡ་ཅིག་ཡིན་དུས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་རང་ཉིད་ལ་ཚུར་སྦྱར་ནས། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་བསྐྱེད་པར་མཛོད། འོ་ད་ངས་ཚིག་འདི་ཡག་འདུག་བྱ་གི་ཚིག་འདི་རེད་རེད་འདུག་བསམ་བློ་བཏང་གི་ཡོད། ད་དེ་ནས་མར་གཞན་སྟེང་ལ་ཕར་སྦྱར་ཡོང་དུས། བདག་འཛིན་ལྕགས་ཀྱི་དྲ་བ་མ་རིག་མུན་པའི་སྨག་ཆེན། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ཨེ་ནི་གཞན་སྟེང་ལ་ཕར་བསམ་བློ་བཏང་ནས་ད་དངོས་གནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། རེད་དེ་ཨེ་ནི་སྡུག་བསྔལ་གྱི་སྡུག་བསྔལ་ཨེ་ནི་མི་འདོད་བཞིན་དུ་པའི་སྡུག་བསྔལ་པའི་ཟམ་མ་ཆད་པ་ཡོང་བསྡད་ཡ། བདེ་སྐྱིད་ཟེར་ཡ་ཅིག་གཏན་དུ་བདེ་བའི་བདེ་སྐྱིད་ཅིག་ ཁོ་ཧ་ལམ་དེ་བློ་ལ་ཁོ་ར་བློ་ལ་ཡ་ཅིག་ཤར་ཡ་མེད་བསྡད་པ་ཅིག་གི་ད་དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་ཡ་འདི་ཨ་ནི་གང་ལྟར་སྡུག་བསྔལ་གྱི་རྩ་བ་དེ་ལས་ཉོན། དེའི་ཉོན་མོངས་ཀྱི་རྩ་བ་དེ་བདེན་འཛིན། ད་འདིས་བྱེད་ཀྱི་ཡོད་པ་དེ་ཡག་པོ་ཅིག་བསམ་བློ་འཁོར་བ་ཡིན་ན། ཨ་ནི་ལས་ཉོན་ཟེར་ཡ་དེ་ཟད་ཐུབ་ཡ་ཡིན་པ་ཅིག་ཁོ་སྤང་ཐུབ་ཡ་ཡིན་པ་ཅིག་གི་བློ་ལ་ཡ་སླེབས་ཡོང་དུས། ཨ་ནི་དངོས་གནས་དྲང་གནས་ཀྱི་ཐར་པ་དོན་གཉེར་གྱི་བློ། ངེས་འབྱུང་གི་བློ་སྐྱེ་ཡ་ཅིག་ད་དེ་གསུངས་པ་རེད། ད་དེ་ཕར་གཞན་དོན་ལ་ཕར་བསམ་བློ་བཏང་ནས། འོ་དེ་ག་ས། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར་ནས། འོ་ད་འདི་གི་བྱང་ཆུབ་ཀྱི་སེམས་བློ་སྦྱང་ཡག་དེ་རེད་འདུག་ཟེར། ད་དེའི་གཞུག་གུ་དེ། ད་དེ་ཁོ་ན་ཉིད་སྟོང་ཉིད་ཀྱི་ལྟ་བ་དེ་ཡིན་ད། ད་དེ་ལ་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད། དེ་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་བྱས་ནས་པའི་གསུངས་ན་པའི་གསུང་ཆོས་ཆར་སྦྱོར་བ་འདི་མ་གསུངས་བྱས། རྗེ་རིན་པོ་ཆེ་གིས་སྟོང་པ་རྟེན་འབྱུང་། རྟེན་འབྱུང་སྟོང་པ་ཟེར་ད་འདི་གི་སྟོང་པའི་གོ་བ་ཐུན་མོང་མ་ཡིན་པ་དེ་བསྟན་ནས་བཏགས་ཙམ་ཟེར་འདི་བཤད་ཀྱི་ཡོད་རེད། རེད་དང་། ཟེར་འདི་འདྲ་ཡིན་དུས་ཙང་ནས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་འདི་གསུངས་ཤག་ད་འདི་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། ཅིག་རྒྱུ་དང་འབྲས་བུ། དེ་ལོངས་སྤྱོད་མཁན་གྱི་བདག་བདག་ཟེར་ཡ་དེ་ཨེ་ནི་རྩ་བ་ཤེས་རབ་ནང་གསུངས་པ་དེ་རེད། ག་ས། ཕུང་མེད་ཕུང་པོ་ལས་གཞན་མེད། ག་ས། ཕུང་མེད་ཕུང་པོ་ལས་གཞན་མེད། དེ་བཞིན་གཤེགས་པ་ཡར་བཅར་ནས། ཕུང་མེད་ཕུང་པོ་ལས་གཞན་མེད། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར། འོ་ད་རྩ་བ་ཤེས་རབ་ཀྱི་ཚིག་འདི་དུ་རང་ལ་ཚུར་སྦྱར་ནས། ཕུང་མེད་ཕུང་པོ་ལས་གཞན་མེད། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར། ད་དེ་བསམ་བཏང་ཡོང་དུས་མི་འདུག་ག་ཕུང་པོ་འདི་བདག་མ་རེད་བ། ང་ཡི་ལུས་ཟེར་ནས་འདི་བདག་པོ་རྒྱག་མཁན་གྱི་ང་ཅིག་ཟུར་དུ་ང་ཚོ་བློ་ལ་ཤར་ཡོང་གི་འདུག་ག་ཕུང་མེད་ཕུང་པོ་ལས་གཞན་མེད། དེ་ལ་དེ་མེད་དེར་དེ་མེད། ད་བདག་ཕུང་ཅིག་སོ་སོར་ཅིག་བློ་ལ་ཤར་ཡོང་དུས་ཙང་ནས་དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཟེར་མཁན་དེ་ལ་ཨེ་ནི་ལུས་ངག་ཡིད་གསུམ་ལྡན་པ་མ་ལྡན་པ་ཟེར་ལབ་པ་ཡིན་ན་ཁོ་བདེན་བཞི་དང་ལྡན་བྱ་གཉིས་སོ་སོ་ལ་ཡོང་གི་འདུག་ག་སོ་ན། བདག་ཅེས་བྱ་བ་ཕུང་ལྡན་མིན། ད་འདུག་བསམ་བཏང་ཡོང་དུས་རྣམ་ངེས་རིག་པ་དེ་རེད། འདུག་བསམ་བཏང་ཡོང་དུས་ཙང་ནས་ད་བདག་ཟེར་དེ་བསམ་བློ་བཏང་ཁྱོན་ནས་མི་འདུག་ག་ཕུང་མེད་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར། འོ་ད་ངས་དེ་ཉིན་ལྟར་བསམ་བཏང་བསྡད་ཀྱི་ཡོད། དབུ་མ་འཇུག་པའི་ཚིག་དེ་ཡིད་ཆེས། རྩ་བ་ཤེས་རབ་ཚིག་དེ་ཡིད་ཆེས་འདུག་བསམ་བཏང་གི་ཡོད། འོ་དེ་འདྲ་ཡིན་དུས་ཙང་ནས། ད་དེ་མེད་པ་རེད་པས་ཟེར་ན་མེད་པ་མ་རེད། རེད་དང་། ཁོ་གང་ལྟར་ཅིག་རྟོག་པས་བཏགས་པ་ཞིག་རེད། ཡང་ཕན་གནོད་འགྲིག་གི་ཡོད་རེད་བ། ཕན་གནོད་དངོས་སུ་འགྲིག་གི་ཡོད་པ་ཡིན་དུས་ཙང་ནས་བདག་ཅིག་ཡོད་ནི་ཡོད་རེད་བ་ད། ང་རང་ཚོ་དངོས་སུ་ད་ཉམས་སུ་མྱོང་ཡ་ཞིག་འདུག་ག་དཔེར་ན་ང་ཡི་ལུས་བཏགས་དོན་བཙལ་ན། ལུས་ཀྱི་ཆ་ཤས་ཕར་བསལ་ཡོང་དུས་ཙང་ནས་ཆ་ཅན་ལུས་ཟེར་དེ་ཧ་ལམ་རྙེད་ཡ་མི་འདུག་ག་ད་ག་ནང་བཞིན་གྱི་སེམས་ལ་ཆ་བཞག་ནས་སྐད་ཅིག་སྔ་ཕྱི་ཆ་མང་པོ་ཕྱེ་ཡ་ཡོད་རེད། སེམས་སེམས་བྱུང་གི་རྣམ་དབྱེ་མང་པོ་ཕྱེ་ཡ་ཡོད་རེད། དེ་ཚོ་ཕྱེ་ཡོང་དུས་ཙང་ནས་ཨེ་ནི་སེམས་ཟེར་ཡ་ཅིག་ཡིད་ཀྱི་རྣམ་ཤེས་ཟེར་ཡ་ཅིག་རྡོག་རྡོག་ཅིག་བཤད་ཡ་མེད་བསྡད་པ་ཅིག་ད་གབ་སར་དེ་སྔགས་ཀྱི་གཞུང་ལ་ཡ། རང་བཞིན་80་ཀུན་རྟོག་འགགས་པའི་རྗེས་ལ་ཡ། ཨེ་ནི་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ། ཟེར་ད་བཤད་ཡ་ཅིག་ད་འོད་གསལ་ཟེར་ཡ་ལ་ཕྱིན་པ་ཡིན་ནའི། ཆ་ཅན་འོད་གསལ། འོད་གསལ་སྐད་ཅིག་སྔ་ཕྱིའི་ཆ་ཡོང་གི་རེད་པ། འདུག་སེ་བསམ་བློ་བཏང་ཡོང་དུས། ཡིད་ཀྱི་རྣམ་ཤེས་ཁོ་མཛུབ་བཙུགས་ས་ཁྱོན་ནས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་རྫོགས་ཆེན་གྱི་གཞུང་དེ་ཚོ་ནང་ལོགས་ལ་ཡ། ཅིག་ཡུལ་གྱི་འོད་གསལ་དང་ཡུལ་ཅན་གྱི་འོད་གསལ་འདུག་དཔེར་ན། དེ་ཡང་ན་ཆོས་ཉིད་མཛོད་ཆ་བཞག་ན། ཡུལ་གྱི་འོད་གསལ་དང་ཡུལ་ཅན་གྱི་འོད་གསལ་གཉིས་པོ་དེ་འདུག་ག་སོགས་རེད་སྤྲད་ནས་གསུངས་བཞག་ཞིག་འདུག་ག་ངས་འདི་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་ག་རེ་དེ་ཡང་ད་ཀློང་ཆེན་མཛོད་བདུན་འོ་བྱས་ནས་ཡང་ད་དེ་ཞུས་ཡོད་རེད། བྱས་ཙང་ཆོས་དབྱིངས་མཛོད་དེ་ཨ་ནི་ཉི་མ་རེ་རེ་ཤོ་ལོ་ཀ་རེ་རེ་མ་ཆད་པ་བྱེད་རོགས་གྱིས་ཟེར་ནས་འོ་རིན་པོ་ཆེ་ང་དེ་གསུངས་ཡོད་རེད། བྱས་ཙང་ངས་ཉིན་ལྟར་ཆོས་དབྱིངས་མཛོད་ཀྱི་ངས་མར་ཀློག་བྱས་ཤོག་ལྷེ་རེ་རེ་མ་ཆད་པ་ཞིག་བསམ་བློ་གཏོང་གི་ཡོད། འོ་ད་འདི་ཀ་ཡུལ་གྱི་འོད་གསལ་དང་ཡུལ་ཅན་གྱི་འོད་གསལ་གཉིས་གཉིས་ཀ་ལ་འདུག་བསམ་བློ་བཏང་ནས་ཡུལ་གྱི་འོད་གསལ་ངོས་ནས་རང་བཞིན་མེད་པ་དང་། ཨ་ནི་ཡུལ་ཅན་གྱི་འོད་གསལ་དེ་ཕར་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་འདུག་བསམ་བློ་བཏང་ནས་འགྲོ་ཡ་ཅིག་ང་ཉིན་ལྟར་བསམ་བློ་གཏོང་གི་ཡོད་རེད་དེ། བྱས་ཙང་འོ་དེ་འདྲ་ཡིན་དུས། དེ་བཞིན་རྟེན་འབྲེལ་ལྟ་བུ་སྲིད་པའི་མཚོ། ག་ས། འོ་ད་འདི་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་དེ་སྣང་བ་རྟེན་འབྲེལ་བསླུ། འོ་འདི་འགྲིག་སོང་། དེ་བཞིན་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཏེ་རྗེ་རིན་པོ་ཆེའི་གསུང་འདི་ཞེ་པོ་ནུས་པ་ཆེན་པོ་རེད། བརྟེན་ནས་བརྟག་པ་ཟེར་ཏེ། རང་བཞིན་མེད་པའི་སྒྲུབ་བྱེད་དེ། བཏགས་དོན་བཙལ་ན་རྙེད་ཡ་མི་འདུག་ག་ཟེར་ཡག་གི་རྣམ་བདུན་རིག་པ་དང་དེ་གཅིག་པོ་སྐད་ཆ་མེད་པ་བྱས་ནས་ཚུར་བསྡོམས་ནས་ཡོང་དུས་ཙ་ནས་ག་ད་ཕན་གནོད་ནི་འགྲིག་གི་ཡོད་རེད། བཏགས་དོན་བཙལ་ན་རྙེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་བརྟེན་ནས་བཏགས་ཙམ་ཅིག་རེད་ཟེར་ད་འདི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་བཞིན་ཡིན་དེ་འདྲ་ཡིན་དུས་དེ་བཞིན་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་དེ་ད་མཐའ་གཉིས་སེལ་ཡག་གི་ནུས་པ་ཞིག་འདི་སྒང་སླེབས་ཡོང་གི་འདུག་བ། ད་པདྨར་བསྟོད་པའི་ཚིག་འདི་ནུས་པ་ཆེན་པོ་རེད། བརྟེན་ཞིང་ཆོས་ཉིད་མི་འདོར་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། འདི་ཚིག་འདི་ཞེ་དྲག་གི་ནུས་པ་ཆེན་པོ་རེད་ཤག་བརྟེན་ཞིང་ཆོས་ཉིད་མི་འདོར་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། རྟེན་འབྱུང་ཟེར་དེ་གི། འོ། ད་ཚིག་དེ་རེད། དེ་བཞིན་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་རྒྱུ་འབྲས་ནང་ན་བསླུ་བ་མེད། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། རྟོག་པ་ཁས་ལེན་བྲལ་བའི་གོ་བ་ཉིད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། ཁ་ད་ཕར་འདུག་རྣམ་བདུན་གྱི་རིགས་པ་དང་གཅིག་རྣམ་ངེས་རིགས་པ་ཟེར་རིགས་པ་བཙལ་ཡོང་དུས་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་ཨ་ནི་ཕན་གནོད་འགྲིག་གི་ཡོད་རེད། ད་ལྟ་ཕལ་ཆེར་འབྲོམ་སྟོན་པའི་གསུང་ཡིན་པ་ཡོད་ད་གཅིག་ཡོད་རེད། ཨ་ནི་གནས་ལུགས་ལ་ད་ལག་པའི་ངོ་བོ་ཉིད་ཀྱིས་མེད་པ་རེད། རང་བཞིན་གྱིས་མ་གྲུབ་པ་རེད། མེ་ཡི་རང་བཞིན་གྱིས་མ་གྲུབ་པ་རེད་དེ། ལག་པ་མེའི་ནང་ལ་བཅུག་ན་བསྲེག་པ་ལས་འོས་ཡོད་མ་རེད་ཟེར་གསུང་ཡ་དེ་རེད། བཏགས་དོན་བཙལ་ཡོང་དུས་རྙེད་ཡ་ཁྱོན་ནས་མེད་བསྡད་པ་གཅིག་ཡིན། ཐག་ཆོད་པ་ཞིག་བློ་ལ་ཤེས་དགོས་རེད་དེ། ཡིན་ན་ཕན་གནོད་འདྲེས་ཡོང་གི་ཡོད་རེད་བ། ས་ད་དེ་འདྲ་ཡིན་དུས་ཙང་ནས་ཕན་གནོད་འདྲེས་ནས་ཡོད་བསྡད་པ་དེ་ཡོད་ནི་ཡོད་པ་རེད། བཏགས་དོན་བཙལ་ན་རྙེད་རྒྱུ་མི་འདུག་དེ་འདྲ་ཡིན་དུས་མིང་བརྡས་བཞག་ཙམ་ཞིག་སྒང་ལ་སླེབས་ཡོང་གི་འདུག་ག་འོ། ནམ་ཞིག་རེས་འཇོག་ཅིག་ཅར་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་བཅིངས་ན། དེ་ཚེ་ལྟ་བའི་སྤྱོད་པ་རྫོགས་པ་ལགས། ད་ངེས་ཤེས་ཡུལ་གྱི་འཛིན་སྟངས་ཟེར་ཡ་དེ་ཁོ་བདེན་འཛིན་བེད་སྤྱོད་གསུང་གི་འདུག་ད་གཞན་ཡང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ། འོ་ད་འདི། དེ་ག་ད་དབུ་མ་འཇུག་པའི་ཚིག་དྲངས་ནས་བཤད་དེ་རེད། པའི་གང་། ནང་གི་ཅིག་ཚོར་བ་ཡིན་ནའི་རེད། ད་ནང་གི་ཤེས་པ་ཡིན་ནའི་རེད། ཕྱིའི་གཟུགས་སོགས་ཡིན་ནའི་རེད། གང་ཡིན་ནའི་ཁོ་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་བློ་ལ་ཤར་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས། བློ་ལ་ཤར་བ་ནང་བཞིན་ཅིག་གིས་ཁོ་ཡོད་པ་ཡིན་ན། བཙལ་ན་རྙེད་དགོས་ཡ་ཅིག་རེད་པ། ཨ་ནི་བཙལ་ནས་རྙེད་ཡ་མེད་པ་ཡིན་དུས་ཙང་ནས། ཨ་ནི་སྣང་བ་ལྟར་དུ་ཡོད་མེད་པ་ཅིག་ཨ་ནི། བྱས་ནས་ད་མིང་བརྡས་བཞག་ཙམ་ཅིག་སྒང་བསམ་བློ་འཁོར་ཡོང་དུས། ཨ་ནི། སྣང་བས་ཡོད་མཐའ་སེལ། མིང་ཙམ་ཅིག་རེད་པ། སྟོང་པ་དེ་དོན་སྟེང་ནས་ཡོད་པའི་སྟོང་པ་བཤད་ཡོང་དུས། བརྟེན་ནས་བཏགས་ཙམ་ཅིག་ཡིན་པ་ཞིག་བློ་ལ་སླེབས་ཡོང་དུས་སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུར་ཤར་བའི་ཚུལ་ཤེས་ན། ཐ་ཚིག་ལྟ་བས་འཕྲོག་པར་མི་འགྱུར་རོ། ད་འོ་དེའི་གཞུག་དེ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། ཟེར་ནས། འོ་ད་ཚ་ཁོག་པོ་ངག་དབང་གྲགས་པ་ལ་གདམས་པ་རེད། འོ་ད། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་དེ་ནང་ལོགས་ལ་ང་རང་ཚོ་ཡང་ཕལ་ཆེར་ཚུད་དེ་ཡོད་རེད། ཨོ། དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གིས་དཔེ་ཉེ་བའི་ཚིག་གིས་འབོད་ནས་བུ་ཟེར་ནས་གསུངས་ན་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས། འདིའི་སྒང་ལ་ང་རང་སྣོན་པ་ཅིག་རྗེ་རིན་པོ་ཆེ་དང་ང་གཉིས་ཕ་ཡུལ་གཅིག་པ་རེད། བྱས་ཙང་ཀ་རྗེ་རིན་པོ་ཆེ་གིས་ཐུགས་མཉེས་པོ་གནང་ནས་ཨེ་རེད། ང་ཚོ་ཨ་མདོ་སྐུ་འབུམ་ཨེ་ནི་ཕ་ཡུལ་གཅིག་པ་གསུངས་བཞག་ཅེས་ཕལ་ཆེར་བློ་ལ་ཡ་དེ་འདྲ་འཛོམས་འཛོམས་དྲན་ཡོང་གི་ཤེས་སོང་བ། ས་དེ་འདྲ་ཡིན་དུས་ད་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ནས་ད་གསུངས་པ་རེད། ཞེས་པ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་ཁོག་པོ་ངག་དབང་གྲགས་པ་ལ་གདམས་པའོ། འོ་ཡ། དེའི་གཞུག་དེ། ཚིགས་བཅད་ཞིག་འདུག་རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན། འཇམ་མགོན་བླ་མས་ཇི་ལྟར་གསུངས་པ་བཞིན། ཐར་འདོད་ངས་ཀྱང་དེ་བཞིན་བསྐྱང་འཚལ་ལོ། ཕ་ཆེས་བུ་ཡིས་ཟིན་པར་བྱིན་གྱིས་རློབས། འདི་དམ་པ་འགའི་ཕྱག་བཞེས། ཕྱག་བཞེས་མཇུག་འདིར་གསུང་ཚུལ་ལྟར་བཀོད་ས། ཨིན་ད་ག་རེ་བཞག་ད་དེ་ལམ་གཙོའི་བཤད་ལུང་། འོ་དེ་འདྲ་ཅིག་ད་ཐོས་པ་བྱས། ད་གང་ལྟར་རྒྱུན་དུ་ད་གིན་ཞུས་ཟིན་པ་རེད། ད་སློབ་གཉེར་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བོད་ལ་སངས་རྒྱས་ཀྱི་བསྟན་པ། མཁན་ཆེན་ཞི་བ་འཚོས་ནཱ་ལེནྡྲའི་ཆོས་བརྒྱུད་སྤེལ་ནས། བྱས་ད་སློབ་གཉེར་རྒྱག་ཡ་དེ་གལ་ཆེན་པོ་ཞིག་ལ་བརྩིས་ནས། དེ་སློབ་གཉེར་གྱི་ནང་ལོགས་ལ་ཚད་མའི་གཞུང་འདི་གལ་ཆེན་པོ་ཞིག་ལ་བརྩིས་ནས། ཨེ་ནི་ནཱ་ལེནྡྲའི་འགྲོ་སྟངས་ནང་བཞིན་ཅིག་གི་ད་སངས་རྒྱས་ཀྱི་བསྟན་པ་ཞིག་བཙུགས་འདུག་ག་དེའི་གོང་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བྱས་ནས་རྒྱ་བཟའ་བོད་ལ་ཕེབས་བྱས་རྒྱ་ནག་ནས་ཡར། རྒྱ་ནག་གི་པའི་ག་སོགས་རེད་པའི་ནང་པ་མང་པོ་བོད་ལ་ཡར་ཕེབས་བྱས་འབྲེལ་བ་ཡོད་རེད། ཡིན་ནའི་འདི་ཚོ་སྒོམ་རྒྱག་ཡ་གཙོ་བོ་བྱས་པ་མ་གཏོགས། ཅིག་གི་དེ་འདྲའི་གི་གཞུང་ཆེན་ལ་སློབ་གཉེར་རྒྱག་ཡ་དེ་དཔེར་ན་དེ་རིང་ཁ་སང་ཡིན་ནའི་རྒྱ་ནག་ནང་ལོགས་ལ་གཞུང་ཆེན་ལ་སློབ་གཉེར་རྒྱག་ཡ་དེ་ཞེ་དྲག་དར་སོ་མི་འདུག་ག་ང་ཚོ་བོད་འོ་ད་མཁན་ཆེན་ཞི་བ་འཚོ་ཐུགས་རྗེ་བཀའ་དྲིན་རེད། སློབ་གཉེར་རྒྱག་ཡ་ཅིག་དུས་ཕྱིས་སུ་རྗེ་རིན་པོ་ཆེ་དགེ་ལུགས་ཀྱི་ཚུལ་ཆ་བཞག་ན་རྗེ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། མ་གཞི་བུ་སྟོན་ཐམས་ཅད་མཁྱེན་པ་དང་དེ་འདྲས་ཀྱི་བའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་བྱུང་ཡོད་རེད། རེད་དེ་ཡིན་ནའི་ད་པའི་ནུས་པ་རུ་ཤུགས་ཆེ་ཤོས་དེ་ཕལ་ཆེར་རྗེ་རིན་པོ་ཆེས་བཏོན་ཤག་བྱས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཚུལ་འདི་བསམ་ཞིང་འདུན་པ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་རྡོ་རྗེ་འདུས་གླིང་པ། འོ་ད་རྗེ་རིན་པོ་ཆེ་ཁོ་རང་གི་གསུང་རེད། བྱས་ཙང་ད་ང་རང་ཚང་མ་ལོག་གི་ད་དཔེ་ཆ་ལྟ་ཡ་དཔེ་གལ་ཆེན་པོ་རེད། དཔེར་ན་ང་རང་ཆ་བཞག་ན་ད་ལོ་80་གྲངས་ད་88་སླེབས་ཀྱི་ཡོད་རེད། 86་རེད། 86 87་ད་འདུག་སླེབས་ཀྱི་ཡོད་རེད། ཡིན་ནའི་ཅིག་བསྟན་འགྱུར་གྱི་དཔེ་ཆ་དེ་འདྲ་དང་། བཀའ་འགྱུར་གྱི་དཔེ་ཆ་པར་ཞིག་ལ་ངས་ཏོག་ཙམ་ཀློག་པས་ནི་ད་དེ་ལྡབ་སྐྱོར་རུ་ཞེ་པོ་ཞིག་འདུག་ཨེ་ཡང་ཉོབ་བྱུང་། ཨེ་ནི་བསྟན་འགྱུར་གྱི་གཞུང་དེ་འདྲ་པར་པར་ཀློག་གི་ཡོད། རིགས་ཚོགས་དྲུག་གཙོ་བོར་གྱུར་པའི་བསྟན་འགྱུར་གཞུང་དེ་འདྲ་ཀློག་གི་ཡོད། ཨ་ནི་རྗེ་རིན་པོ་ཆེ་ཁོ་རང་གི་གཞུང་དེ་ཚོ་བྲིས་ཏེ། ད་མི་རྒན་དང་དེ་འདྲ་ཞིག་སླེབས་ཡོད་རེད་དེ། དཔེ་ཉིན་རེ་བཞིན་དུ་དཔེ་ཆ་ཏོག་ཏོག་ཀློག་བསྡད་ཡོད། ད་དེ་རིང་ཁ་སང་དབུ་མ་འཇུག་པ་འཇུག་པ་རང་འགྲེལ་ངས་ཅོག་ཙེ་སྒང་ལ་བཞག་བཞག་ཡོད། ཆ་ཆེན་བྱས་འཇུག་པ་རང་འགྲེལ་མར་བསམ་བློ་བཏང་། དབུ་མ་འཇུག་པ་བློ་ལ་ཟིན་ཡོད་རེད་པ། ཨེ་ཁོ་འདུག་བསམ་བློ་བཏང་ནས་བྱེད་དུས་ཞེ་པོ་ཅིག་ཕན་ཐོགས་འདུག་བྱས་ཙང་ཀ་རིག་པ་ནང་པར་འཆི་ཡང་བསླབ་ཟེར་གསུངས་པ་ནང་བཞིན་རེད། ད་ལྟ་ཡིན་ནའི་སློབ་གཉེར་བརྒྱབ་ནས་འདུག་སེ་འགྲོ་བསྡད་ཀྱི་ཡོད། བྱས་ཁྱེད་རང་ཚོས་ཨེ་ནི་གཞུང་ཆེན་སློབ་གཉེར་བྱ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། འོ་ད་ འཇམ་མགོན་བླ་མའི་བཀའ་སྲོལ་ལ་ཡ་གཞུང་ཆེན་དེ་ཡི་ལྟ་ཡག་གི་མིག་ལྟོས་ཡག་པོ་ཞེ་དྲག་ཡོད་རེད། ཨེ་ནི་མུ་མཐུད་ནས་ཁྱེད་རང་ཚང་མ་ལོག་གི་འོ་ད་ཐོས་བསམ་སྒོམ་པ་ཡ་མ་བྲལ་ཅིག་ཚང་མས་ཧུར་ཐག་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་དེ་ཨེ་ནི་སྟོན་པའི་རྗེས་དྲན་ཡག་ཤོས་དེ་རེད། ཨེ་ནི་དེ་རིང་གཟའ་སྐར་ཟླ་བའི་དུས་ཆེན་སྟོན་པ་བཀའ་དྲིན་ཅན་རྗེས་སུ་དྲན་པའི་ཐོག་ནས་ད་བཅོམ་ལྡན་འདས་ཀྱི་ཨེ་ནི་གསུང་འདི་དེ་ང་ཚོ་སློབ་སྦྱོང་བྱས། ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་ནས་ཉམས་ལེན་བྱེད་ཡ་བྱུང་ན་ད་སྟོན་པ་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་འདྲ་གསུངས་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་ད་གཞུང་ཆེན་སློབ་གཉེར་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་རྗེས་དྲན། ད་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་དྲན། ད་ག་ད་ང་ཚོས་ནི་རྒྱན་དྲུག་མཆོག་གཉིས་ཟེར་ནམ་རྒྱུན་སྔ་མ་ནས་བཤད་ཀྱི་ཡོད་རེད། ངས་པཎ་གྲུབ་17བཟོས་ཡོད་རེད། འོ་དེ་ཡི་ད་ག་ད་རྗེས་དྲན་ཡག་ཤོས་དེ་གཞུང་ཆེན་དེ་ཡི་ལྟ་དེ་གལ་ཆེན་པོ་ཞེ་དྲག་རེད། ད་ག་ཡིན། སེམས་བསྐྱེད་ཆོ་ག་གནང་། ག། སེམས་བསྐྱེད། ག། སེམས་བསྐྱེད། སེམས་བསྐྱེད་ཆོ་ག་གནང་ཡིན། འོ། ད་དེའི་གཞུག་དེ་སེམས་བསྐྱེད། ང་ནམ་རྒྱུན་བཏོན་བསྡད་ཀྱི་ཡོད། ད་དེ་ད་གི་འདྲ་དེ་ལམ་གཙོའི་ནང་ལ་གསུངས་པ་ནང་བཞིན་རེད། ད་བྱང་ཆུབ་ཀྱི་སེམས་ཟེར་དེ་རྣམ་མཁྱེན་སྒྲུབ་ཡག་གི་ད་པའི་ཐབས་ཤེས་གཙོ་བོ་དེ་རེད་ཤག། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི། ཟེར་ནས་དབུ་མ་འཇུག་པའི་ཡི་གེ་མཆོད་བརྗོད་དེ་སྙིང་རྗེ་ལ་ཡང་གཙོ་བོ་བྱས་ནས་གསུངས་བཞག་ཅིག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཁོ་རང་སྙིང་རྗེའི་རྩ་བ་ཅན་ཆགས་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོས་ཨེ་ནི། ཞེས་དཔེར་ན་ང་རང་ཆ་བཞག་ན་དཔེ་སེམས་བསྐྱེད་ཉིན་ལྟར་རེ་ཞིག་འདོན་བསྡད་ཀྱི་ཡོད་ད། རེད་དང་། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡག་གི་ཚིག་དེ་ཞེ་པོ་ཅིག་ནུས་པ་ཆེན་པོ་འདུག། རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་ཡག་ལས་ལྷག་ག་མི་འདུག། གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་མི་འདུག། འཕྲལ་དུ་སེམས་སྐྱིད་པ་ཡོང་ཡག་དེ་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་མི་འདུག། ཨེ་ནི། ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཡོང་ཡག་དེ་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། ཨེ་ནི་བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན་བྱང་ཆུབ་སེམས་སྒོམ་ཡག་ལ་ཡ་པའི་ནུས་པ་ཅི་ཡོད་བཏོན་ནས་བྱེད་ཀྱི་ཡིན་ན། ཨེ་ནི་སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་། ཚོགས་ཀྱང་ཁོ་རང་གིས་རྫོགས་ཟེར་ནས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་འོ་ད་ཉིན་རེ་བཞིན་དུ་ངས་དེ་ལྟར་སེམས་བསྐྱེད་དེ་བསམ་བློ་བཏང་བསྡད་ཀྱི་ཡོད། ཨེ་ནི་སྟོང་ཉིད་ཀྱི་ལྟ་བ་བྱས་དེ་གཉིས་པོ་དེ་འདུག་སེ་འབྲེལ་ནས་ད་འབྲེལ་ནས་ཟེར་བ་རེད། གང་ལྟར་སྟོང་ཉིད་ཀྱི་ལྟ་བ་ད་ག་ས་དེ་དབུ་མ་འཇུག་པ་ནང་གི་བཞི་སྐོར། སྟོང་ཉིད་བཞི་སྐོར། ག་ས། རིགས་པ་བཞི། རིགས་པ་བཞི། གསུང་ཡག་དེ་དང་། དེ་ནས་བྱང་ཆུབ་སེམས་དེ་ཉིན་ལྟར་བཞིན་ངས་དེ་བསམ་བློ་བཏང་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱས་ནས། ད་སེམས་བཟང་པོ་བསྐྱེད་ནས་དེ་ཡོང་དུས་པའི་སྣང་སྲིད་གཉེན་ལ་ཤར་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་ག། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་དེ་འདྲ་གསུང་གི་འདུག་ག། ང་ཚོ་དེའི་གནོད་པ་བྱེད་མཁན་གྱི་ཅིག་རྒྱལ་པོ་ཟེར་རོ་བཙན་ཟེར་འདྲ་བསམ་ཁ་ག་གེ་མི་འདུག་ག། ཤེས་སོང་། ཤེས་སོང་། བར་གྱི་བ་ད་ངས་རྡོ་རྗེ་ཤུགས་ལྡན་ལ་ཏོག་དམ་དྲག་རུ་བྱས་པ་རེད། ད་དུ་བསམ་བཏང་ཡོང་དུས་དེ་སྙིང་རྗེ་བའི་ཡུལ་རེད་མ་གཏོགས་ག་གེ་མི་འདུག་ག། ཤེས་སོང་། ཤེས་སོང་། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་གསུངས་བཞག་པ་ད་དེ་རེད། ད་སྤྱོད་འཇུག་ཏུ་གསུངས་པ་ནང་བཞིན་རེད། དགྲ་དེ་ང་ཚོ་དགེ་བའི་བཤེས་གཉེན་གཙོ་བོ་རེད། དགྲ་ལ་དམིགས་ནས་ཨེ་ནི་བཟོད་པ་སྒོམ་ཡག་ཡོད་རེད། ཨེ་ནི་སྙིང་རྗེའི་འགལ་ཟླ་རུ་ཁོ་ཁྲོ་སེམས་དེ་རེད། ཁྲོ་སེམས་ཀྱི་ཕ་གིའི་གདོང་ལེན་རུ་ཁ་ཐུག་བྱེད་མཁན་དེ་བཟོད་པའི་ཉམས་ལེན་རེད། བཟོད་པའི་ཉམས་ལེན་ཡོང་བ་ལ་དགྲ་བོ་གལ་ཆེན་པོ་འདུག་ག། བྱས་ཙང་དགྲ་བོ་དེ་དགེ་བའི་བཤེས་གཉེན་གྱི་མཆོག་རེད་ཟེར་ནས་གསུང་གི་འདུག་ག། ཙང་ང་རང་ཚོས་ཉིན་རེ་ཉིན་རེ་ ག་སོ་རེད། ད་མི་ཚེ་ནང་ལ་ཆ་བཞག་ནས་དེ་འདྲས་ཀྱི་ང་ཚོ་ད་བཙན་བྱོལ་བ་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་དཀའ་ངལ་རུ་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ནའི་ད་དེ་ཡི་དེ་བཟོད་པ་སྒོམ་པའི་ཡུལ། བཟོད་པ་སྒོམ་པའི་རྟེན། དེ་འདྲ་བསམ་བློ་བཏང་ཡོང་དུས་དེ་ཡི་དེ་རྩ་ཆེན་པོ་ཡིན་བསམ་པ་ཞིག་དྲན་གྱི་མ་གཏོགས། སེམས་ནང་ལོགས་ལ་ཅིག་ཁོང་ཁྲོ་བྱེད་ཡག་བཟོ་འདྲ་ཅིག་དེ་འདྲས་ཨེ་ནི་ཡོང་གི་མི་འདུག་ག་ཞེ་པོ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ད་སེམས་བསྐྱེད་ཅིག་འདོན་ཡག་བྱས། ད་དེ་མདུན་ན་ཨ་ནི་ད་རེས་དུས་ཆེན་ཁྱད་པར་ཅན་རེད་ལ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཨ་ནི་ང་ཚོ་ཐུན་མོང་གི་ངོས་ནས་བཤད་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་དགུང་ལོ་29བར་དུ་གང་ལྟར་ཁྱིམ་ལ་བཞུགས། དེ་ནས་ཨ་ནི་ལོ་དྲུག་དཀའ་སྤྱད་སོ་སོ་མཛད། དེ་ནས་གཞི་ནས་ད་གསར་དུ་སངས་རྒྱས་པའི་ལོ་རྒྱུས་འདུག་སེ་རེད། ད་ང་རང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་གཞན་འདུག་སེ་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་རེད་དང་། ཨ་ནི་ལྷུམས་སུ་ཞུགས་དང་བལྟམས་པ་དང་། སྐུ་ཡི་བཟོ་ཡི་གནས་ལ་མཁས་པ་དང་། གཞན་བཙུན་མོའི་འཁོར་གྱིས་རོལ་པ་དང་། ངེས་འབྱུང་དཀའ་བ་སྤྱོད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་ཟེར་ནས། ད་མཛད་པ་12འདི་ཚོ་ཚང་མ་ལོ་སངས་རྒྱས་ཀྱི་ད་མཛད་པ་ཆགས་ཤིག་འདུག་སེ་རེད། གང་ལྟར་ཨ་ནི་བཅོམ་ལྡན་འདས་ཚེ་ལོ་100པའི་དུས་ལ་ཡ་ཨ་ནི་བསམ་བཞིན་དུ་ད་སྲིད་པ་བཟུང་ནས། འོ་དེ་འདྲའི་ཅིག་གི་ད་གང་ལྟར་སྟོན་པ་བཅོམ་ལྡན་འདས་མདོར་ན་སྐུ་གསུམ་གྱི་བདག་ཉིད་རེད་ད། ཆོས་ཀྱི་སྐུ་དང་ཨ་ནི་ངོ་བོ་དབྱེར་མེད་བྱས་ནས། ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་ཡི་ལས་ཨ་ནི་ཕར་ག་ཚོད་རེད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་བུ་གའི་ངེས་པ་ལྔ་ལྡན་ཟེར་ནས་ཡོད་བསྡད་པ་འདི། ཨ་ནི་ཡུལ་གནས་དང་ཡུལ་ཨ་ནི་དུས་མི་འདྲ་མི་འདྲ་ལ་ཡ་ཨ་ནི་མཆོག་གི་སྤྲུལ་སྐུའི་རྣམ་པ་ལ་མར་བསྟན་ཡོང་མཁན་ཅིག་གི་ད་བཅོམ་ལྡན་འདས་འདི་ཆགས་བསྡད་ཡོད་རེད། ད་ང་རང་ཚོ་བཅོམ་ལྡན་འདས་འདི་གི་ད་རྗེས་འབྲང་བྱས་བྱས། དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཞེ་པོ་ཅིག་སྐལ་བ་བཟང་པོ་རེད་ཤག་ཨ་ནི་ལྷག་པར་དུ་ཡ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་ནས། དེའི་ལམ་སྲོལ་དེ་གི་ཞུས་ཟིན་པ་རེད། ཡང་སློབ་གཉེར་བྱེད་ཡག་ཅིག་ཡོད་པ་ཡིན་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་དེ་ག་འདྲ་ཞིག་རེད་ཟེར་ལབ་ན། འགྲེལ་བཤད་རྒྱག་ཡག་ཡོད་བསྡད་པ་ཅིག་མཆོག་གི་སྤྲུལ་སྐུ་རྒྱུ་གང་ལ་བརྟེན་ནས་ཡོང་གི་ཡོད་རེད། རྐྱེན་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཆ་ཚང་ང་ཚོ་ཤེས་ཡག་ཡོད་བསྡད་པ་ཅིག་རེད་འདུག་བ། རེད་པ། ལོ་2500གོང་ལ་སངས་རྒྱས་བཅོམ་ལྡན་འདས་ཕེབས་པ་རེད། རྩ་ཆེན་པོ་ཞེ་པོ་ཆེན་པོ་རེད་ཟེར་དེ་མིན་པ་བྱས། ཞེ་པོ་ཤེས་ཡག་འདུག་ག་ང་ཚོས། གྲངས་མེད་གསུམ་གྱི་ཚོགས་རྫོགས་ཡག་དེ། ཨ་ནི་ད་ཚོགས་མཆོག་གི་གནས་སྐབས་ལ་གྲངས་མེད་དང་པོའི་ཚོགས། མ་དག་ས་བདུན་གྱི་གནས་སྐབས་ལ་གྲངས་མེད་གཉིས་པའི་ཚོགས། ཨ་ནི་དག་པ་ས་གསུམ་ལ་གྲངས་མེད་གསུམ་པའི་ཚོགས། འདུག་སེ་ད་འགྲོ་བསྡད་ཡག་ཅིག་གི་ང་ཚོ་ཤེས་ཡག་འདུག་ག་ས་དེ་འདྲ་ཡིན་དུས་ད་དེ་རིང་བཅོམ་ལྡན་འདས་ཀྱི་རྗེས་སུ་དྲན་པའི་ཐོག་ནས། བཅོམ་ལྡན་འདས་ཁོ་རང་གིས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཨ་ནི་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ད་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་ཐུགས་བསྐྱེད་སྨོན་ལམ་དེ་འདྲ་གནང་བ་རེད། ད་ང་རང་ཚོས་འོ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། ད་འདུག་སེ་ཡིན་ད། བྱས་ཙང་ཀ་ད་མདུན་ན་བཅོམ་ལྡན་འདས་དེའི་མཐའ་སྐོར་ལ་ཡ་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ། ཨ་ནི་མི་ཡི་རྟེན་ཅན་ཀླུ་སྒྲུབ་ལ་སོགས་པ། འོ་དེ་ཚོའི་གྲས་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་དེ་གྱད་དེ་གི་འདུག་བསྐོར་ནས་ཡོད་བསྡད་པ། ཨ་ནི་བོད་གངས་ཅན་ལྗོངས་ལ་ཆ་བཞག་ན་མཁན་ཆེན་ཞི་འཚོ་གཙོ་བོར་གྱུར་པའི་ཨ་ནི་གངས་ཅན་ཤིང་རྟ་25ཟེར་བ་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་ལོག་འདུག་ཡོད་བསྡད་པ་ཅིག་གི་བསམ་བློ་བཏང་། ད་ང་རང་ཚོ་དེའི་རྗེས་འབྲང་རེད། དེའི་རྗེས་འབྲང་དེ་ཡ་ཅིག་རྨོངས་དད་གཅིག་པོ་མིན་པ་བྱས་ནས། དེ་གི་དེ་གི་གསུང་ལ་བལྟས་ཡོང་དུས་འོ་ད་མི་འདྲ་ཅིག་ཡོད་བསྡད་པ་ཅིག་ང་ཚོ་བློ་ལ་ཡ་ཤར། ཨ་ནི་དེ་ལག་ལེན་བཀལ་ཡོང་དུས་ཁ་ཡོད་ལག་ཡོད་ཀྱི་སོ་སོར་ཕན་གྱི་ཡོད་བསྡད་པ་ཅིག་ཡོང་བ་ཡིན་དུས། ད་དེ་གི་དེ་དངོས་གནས་དྲང་གནས་ཀྱི་སྐྱབས་གནས་བསླུ་བ་མེད་པ་ཡིན་པ་ཅིག་མཐོང་ཡོང་དུས། ད་དེ་གི་དེ་སེམས་བསྐྱེད་བསྒོམས་ནས། སེམས་བསྐྱེད། ཨ་ནི་སེམས་བསྐྱེད་བསྒོམས་ནས། ད་དེ་འདྲ་འདྲ་བའི་ད་གང་ལྟར་སྐུ་གསུང་ཐུགས་ཀྱི་ཡོན་ཏན་ཅིག་ཏུ་བྱུང་བ་རེད། འོ་ད་ང་རང་ཚོས་དེའི་རྗེས་སུ་འབྲང་མཁན་ཡིན་བསམ་པ་བྱས་བྱས། མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་ཡི་དེ་གི་རྣམ་པར་ཐར་པ་ལ་ཨ་ནི་མངོན་པར་བསྟོད། རྗེས་སུ་ཡི་རང་བྱས། ད་བདག་ཀྱང་དེ་དག་གི་བསླབ་པ་ལ་རྗེས་སུ་བསླབ་པ་ནང་བཞིན་ཅིག་གིས་བསླབས་ནས། ཨ་ནི་དེ་དག་དང་པའི་རྗེས་སུ་མཐུན་པ་ཅིག་གིས་རེད་ད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་འདུག་ཟེར་ནས་ང་ཚོ་སྙིང་སྟོབས་བསྐྱེད་བྱས། འོ་བྱེད་ཡ་ཡིན་ད། འདུག་སེ་ཡིན་ད། ད་བྱས་ན། བཅོམ་ལྡན་འདས་ཨེ་ནི་ཉེ་བའི་སྲས་བརྒྱད་ལ་སོགས་པ་དེའི་དེ་བསྐོར་ནས་ཡོད་བསྡད་པ་ཅིག་འདུག་བསམ་བློ་བཏང་། བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་དེའི་དེ་གི་འདུག་སེ་ཡོད་བསམ་པ། ད་སྐབས་སུ་བབ་པ་རྗེ་རིན་པོ་ཆེའི་ཨེ་ནི་འཁོར་དག་པ་རྣམ་བརྒྱད་བྱས་ནས་འདུག་སེ་ཡོད་བསྡད་པ་ཅིག་བསམ་བློ་བཏང་། ད་དེ་དག་གི་དྲུང་ལ་ཡ། དེ་དག་གི་རྣམ་པར་ཐར་པ་ལ་རྗེས་སུ་བསླབ་པའི་མངོན་པར་བསྟོད་པའི་སྒོ་ནས་རེད་ད། ཨ་ནི་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨ་ནི་དེ་དག་གི་རྣམ་པར་ཐར་པ་ལ་རྗེས་སུ་བསླབ་ཀྱི་ཡིན་བསམ་པའི་ཐོག་ནས་ཨ་ནི་དེ་སངས་རྒྱས་ཆོས་ཚོགས་མའི་ཐོག་ནས་ཨ་ནི་ང་ཚོ་མཉམ་དུ་ལབ་ཤོག་ཨ། རེད་ད། དཀོན་མཆོག་གསུམ་ལ་མ་རེད། སངས་རྒྱས་ཆོས་ཚོགས་མ་རེད་དེ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་ལན་དང་པོ་སོང་། ད་གཉིས་པ་ཡིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གསུམ་པ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སྨོན་སེམས་འདི་བྱས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བྱང་ཆུབ་སེམས་ནི་བསྐྱེད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སེམས་དཔའི་སྤྱོད་པ། རང་གཞན་ཀུན་ལ་རྣམ་པ་ཐམས་ཅད་དུ་ཕན་པ་འབའ་ཞིག་སྟེར་བའི་ཡིད་དུ་འོང་བའི་སྤྱོད་པ། ད་དེ་ངས་ཚུལ་བཞིན་དུ་བསླབ་ཀྱི་ཡིན་ཟེར་ནས། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། མདོར་བསྡུ་ན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ང་ཚོ་ཚེ་གཅིག་ལུས་གཅིག་ཟེར་ནས་སྐད་གྲགས་ཆེན་པོ་རེ་ཡོད་རེད་དེ། ད་དེ་ལས་སླ་པོ་ཡོད་མ་རེད། ས་ད་གང་ལྟར་ད་རེས་མི་ཚེ་འདི་འགོ་བཙུགས་ནས། དེ་ནས་ས་ལམ་བགྲོད་བྱས། དང་། ཨ་ནི་རིང་པོར་མི་ཐོགས་པར་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཡ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ། སངས་རྒྱས་ཀྱི་གོ་འཕང་མངོན་དུ་བྱ་བསམ་པ་གཅིག་གིས། ཡི་དམ་པའི་སེམས་ལ་དཔེ་དམ་བཅའ་བརྟན་པོ་བཞག་ནས། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཚེ་རབས་ནས་ཚེ་རབས་ལ་བསླབ་བསམ་པ་གཅིག་གིས་འདུག་སེ་ཡིན་ད། འོ་ད་འདི་གི་སེམས་བསྐྱེད། འོ་དེ་འདྲ་ཅིག་གིས་འགྲིག་བྱས། ད། སྤྱོད་འཇུག་འདི་གསུང་ཡག་གི་ཚིག་འདི་ནུས་པ་ཆེན་པོ་ཞེ་དྲག་རེད། དེང་དུས་བདག་ཚེ་འབྲས་བུ་ཡི། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བསགས་ནས། སྐྱོན་མེད་བཙུན་པའི་རིགས་ལ། རྙེད་པར་མི་འགྱུར་དེ་ལྟར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཞི་གཤེགས་བདག་ལ། ཇི་སྙེད་སུ་འདུད་བདག་ལ། ཡ། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། དཔལ་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། ཚིག་འདི་ནུས་པ་ཆེན་པོ་ཞིག་འདུག། སྲིད་ལམ་འཁྱམས་ཤིང་དུབ་པ། ང་རང་ཚོ་ལས་དང་ཉོན་མོངས་པའི་གཞན་དབང་བྱས་ནས་སྲིད་པ་འཁོར་བ་ལ་འཁོར་བསྡད་ཀྱི་ཡོད་རེད་པ། རེད་དེ་ཡིན་ནའི་ཅིག་གཞན་ཕན་གྱི་བློ་རྩེ་གཅིག་ཏུ་བསམ་བློ་བཏང་ཡོང་དུས། དཔེ་ཇི་སྲིད་ནམ་མཁའ་གནས་ཀྱི་བར་ལ་ཡང་སེམས་ཅན་གྱི་དོན་བྱེད་ཡ་མ་གཏོགས་གཞན་གང་ཡང་མེད་བསམ་པ་ཅིག་གི་བསམ་བློ་བཏང་ཡོང་དུས། ཨེ་ནི། སྲིད་པ་འཁོར་བ་ལ་གནས་བྱས་བསྡད་ཡོད་རེད་དེ་ཡིན་ནའི་སེམས་ལ་དཔེ་ཞི་བདེ་སྙིང་སྟོབས་ཕུལ་དུ་བྱུང་བ་ཡོང་བསྡད་ཡ་ཅིག། ག་ས། སྲིད་ལམ་འཁྱམས་ཤིང་དུབ་པ་ཡི། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་། ག་ས། སྲིད་ལམ་འཁྱམས་ཤིང་དུབ་པ་ཡི། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མེ་ལྕེ་རབ་རིབ་དང་། ལྕེ་ཆེན་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུད་ཅིང་། འབྲལ་བའི་ལོ་རྒྱུས་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེ་བ་ཡིན། སེམས་ཅན་དོན་ཆེན་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཅེས་ནས། ད་དངོས་གནས་རང་དོན་སྒྲུབ་ཡ་དེ་ལས་ལྷག་ག་མི་འདུག་གཞན་དོན་སྒྲུབ་ཡ་དེ་ལས་ལྷག་ག་མི་འདུག་འོ་ད་དེ་འདྲ་འདྲ་བའི་བྱང་ཆུབ་ཀྱི་སེམས་སྨོན་པའི་སེམས་སྐྱེ་ཡ་ད། དེ་ནས་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སེམས་དཔའི་ཡིད་དུ་འོང་བའི་སྤྱོད་པ་ཉིན་རེ་བཞིན་དུ་ད་བསླབ་ཀྱི་ཡིན་ཟེར་ཡ་ཅིག་ད་འཇུག་སྡོམ་བླང་ཡ་ཅིག་བསམ་བློ་བཏང་ཡོང་དུས་ཨེ་ནི་བསམ་བློ་བཏང་ཡོད་ན་ཨེ་ནི་རྩ་ལྟུང་18་ཉེས་བྱས་46་དེ་གྱད་དེ་ཉིན་རེ་བཞིན་དུ་བསྔོ་བགྲང་བྱས་ནས་བསམ་བློ་བཏང་དགོས་པ་རེད། འདུག་སེ་ཡིན་ད། འོ་ཡ། ད་ད་ག་རེད། ལགས་རེད། ག་ཤག་སྐོར་མཁན་སྤྲུལ་བསྟན་འཛིན་ཕུལ་བྱུང་ནས་འབྲས་སྤུངས་བློ་གསལ་གླིང་སྤྲུལ་སྐུ་ལྷན་ཚོགས་ཀྱི་ཚབ་ཞུས་ཏེ་མགོན་པོ་མཆོག་ལ་གསོལ་འདེབས་ཞུ་ཆོག་པ་ཞུ། ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་བོད་མི་ཡོངས་ཀྱི་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་བཅས། ད་རེས་ས་ག་ཟླ་བའི་དུས་བཟང་ཁྱད་པར་ཅན་དང་། ལྷག་པར་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་ནད་དུག་གི་རྐྱེན་པས་སྐྱེ་བོ་མང་པོ་ཅིག་ལ་ལུས་སེམས་གཉིས་ལ་དཀའ་ངལ་འཕྲད་པའི་གཉན་འཕྲང་གི་དུས་ཚོད་དེ་འདྲའི་ཞིག་ལ། འབྲས་སྤུངས་བློ་གསལ་གླིང་སྤྲུལ་སྐུ་ལྷན་ཚོགས་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ནས་ཐུགས་བརྩེ་ཆེན་པོས་རྗེ་བདག་ཉིད་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་དང་སེམས་བསྐྱེད་ཀྱི་བཀའ་ཆོས་ཟབ་མོ་སྩལ་གནང་མཛད་པ་ལ། དད་ལྡན་ཆོས་ཞུ་བ་ཡོངས་ཀྱི་ཚབ་ཞུས་ཏེ་མགོན་པོ་མཆོག་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡས་དང་། མགོན་པོ་མཆོག་སྐྱེ་འགྲོ་སྤྱི་དང་ལྷག་པར་དུ་གཞིས་བྱེས་གཉིས་སུ་གནས་པའི་བོད་གངས་ཅན་པ་རྣམས་ཀྱི་ཆེད་དུ་སྐུ་ཚེའི་ཞབས་པད་བརྟན་པ་དང་། བདག་ཅག་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་པར་བསྐོར་གནང་མཛད་པ། མདོར་ན་སྐྱེ་འགྲོ་ཡོངས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་མགོན་པོ་ཁྱོད་ཀྱིས་རྗེས་སུ་འཛིན་ཐུབ་པ་སྤྱི་དང་། མ་འོངས་པ་ཡིན་ན་ཡང་། འབྲས་སྤུངས་བློ་གསལ་གླིང་སྤྲུལ་སྐུ་ལྷན་ཚོགས་ནས། དེ་སྔོན་ནས་མགོན་པོ་གང་ཉིད་ཀྱི་དྲུང་ནས་གལ་འགངས་ཆེ་བའི་བཀའ་ཆོས་མང་པོ་ཅིག་ཞུ་ཡས་ཀྱི་གོ་སྐབས་བྱུང་ཡོད་རེད་ལ། མ་འོངས་པ་ཡང་སྔར་ལམ་ལྟར་མགོན་པོ་གང་ཉིད་ནས་དགོངས་བཞེད་ཀྱི་དགེ་རྩའི་བཀའ་བཟང་སྤྱི་བོ་རྒྱན་དུ་རོལ་སྩལ་ཡོང་བ་ཞུ་ཞེས་འབྲས་སྤུངས་བློ་གསལ་གླིང་སྤྲུལ་སྐུ་ལྷན་ཚོགས་ཀྱི་སྤྲུལ་སྐུ་ཚང་མའི་ཚབ་ཞུས་ཏེ་མགོན་པོ་མཆོག་ལ་གསོལ་བ་ཕུར་ཚུགས་སུ་བཏབ་རྒྱུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་ད་དེ་ད་ཡང་ཞུ་ཡ་ཅིག་ལས་འཕྲོ་ཅིག་ད་བར་སྐབས་ད་ནད་ཡམས་འདི་གིས་ཨེ་ནི་རྒྱ་གར་ནང་ལོགས་ལ་ཤུགས་ཆེན་པོ་ཞིག་བྱུང་བ་རེད། ད་ག་ལེ་ག་ལེ་དྲག་འགྲོ་གི་ཡོད་པའི་བཟོ་ཞིག་འདུག་བྱས་ཨེ་ནི་ང་རང་ཚོའི་མོན་དང་ལ་དྭགས་དང་བལ་ཡུལ་དང་དེ་བ་ལས་ཡང་ད་ནད་ཡམས་འདི་གིས་ཏོག་ཙམ་ཕ་གི་ད་ག་ཚོད་རེད། རྙོག་དྲ་ཡོང་གི་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ད་འདི་གི་ས་ཁུལ་ལ་ཡོད་བསྡད་པའི་ཅིག་ནད་ཡམས་འདི་གི་དེ་ད་རིམ་པས་རིམ་པས་ཀྱི་ཕར་ཞི་ཐུབ་ཡ་ཅིག་གི་ད་དེའི་གཙོ་བོ་དེ་ཕལ་ཆེར་ཨེ་ནི་ཁོ་ཁ་ལས་གྲོལ་ཏཱ་རེ་མ་ཏུཏྟ་ར་ཡན་ཅིག་ཏུ་རེ་ན་བ་རྣམས་ལས་གྲོལ་ཟེར་ནས་གསུངས་པ་ནང་བཞིན་བྱས་ནས་གང་ལྟར་སྒྲོལ་མའི་གཟུངས་སྔགས་ག་ཚོད་ཐུབ་ཐུབ་ཀྱི་ང་ཚོ་ས་ཁུལ་དེ་གི་སྒྲོལ་མའི་གཟུངས་སྔགས་བགྲང་གི་ཡིན་ན་ཁོ་ནད་ཡམས་དེ་ག་ལེར་ཕར་ཨེ་ནི་ཕར་ཤུལ་མེད་འགྲོ་ཡ་ཅིག་ཕལ་ཆེར་རེ་བ་རྒྱག་ས་ཞིག་འདུག་ད་དེ་འདྲ་ཡིན་དུས་ས་ཁུལ་དེ་གི་ཅིག་ཁྱེད་རང་ཚོ་སྒྲོལ་མའི་གཟུངས་སྔགས་ཡི་གེ་10་པ་དེ་ག་ཚོད་ཐུབ་ཐུབ་ཅིག་བགྲང་གི་ཡིན་ན། དེ་ནད་པ་ཚོ་ལ་ཕར་ནད་ཡམས་དེ་ག་ལེ་ག་ལེ་ཕར་སྲབ་ཏུ་འགྲོ་ཡ་དང་། ཨེ་ནི་ཅིག་ད་ཡུལ་ཁམས་སྤྱི་ལ་ཡིན་ནའི་ད་ཅིག་ནད་ཡམས་དེ་འདྲ་ད་རིམ་པས་ཀྱི་ད་མ་ཡོང་ཡ་ལ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་གི་སྒྲོལ་མའི་གཟུངས་སྔགས་དེ་ཆོས་བརྒྱུད་འདྲ་མི་འདྲ་སྐད་ཆ་མ་རེད། ང་ཚོ་ཚང་མ་ལོག་གི་ད་ནམ་རྒྱུན་བགྲང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་བའི་ཡི་གེ་10་པའི་སྔགས་དེ་ཁྱེད་རང་ཚོ་ས་ཁུལ་དེའི་མི་མང་ཚོས་ག་ཚོད་ཡོང་ཡོང་ཅིག་བགྲང་ཐུབ་ན་དེས་ཕན་གྱི་རེད། ང་དེ་བ་ཅིག་མོ་རྒྱབ་རོགས་ཅིག་ཟེར་རོ། དེ་འདྲ་བཤད་དེ་ང་ཚོ་གྲལ་ལ་ངས་རྟག་པར་འདི་ཟེར་དུས་ཡོད། སྒྲོལ་མའི་གཟུངས་སྔགས་བགྲོངས། ཡི་གེ་10་པའི་སྔགས་དེ། འདི་བགྲངས་ནས་ཨེ་ནི་མ་ཕན་ན་ཨེ་ནི་ཁོ་ཁ་ལས་གྲོལ་ཏཱ་རེ་མ་ཏུཏྟ་རེ་ཏུ་རེ་ན་བ་རྣམས་ལས་གྲོལ་ཟེར་དེ་ཨེ་ནི་རྗེ་བཙུན་སྒྲོལ་མ་ལ་ཁ་མཆུ་བཙུགས་དགོས་རེད། ཟེར་དེ་འདྲ་ཡིན་དུས་སྒྲོལ་མའི་གཟུངས་སྔགས་ཡི་གེ་10་པའི་སྔགས་དེ་དཔེ་ང་རང་ཆ་བཞག་ན་དེ་ཞོགས་ཐག་རེད། ཨེ་ནི་ང་དེ་ཐུབ་དབང་དགུ་པ་འབྱོར་རེད། དེ་འདུག་བསམ་བློ་བཏང་ནས་ཨེ་ནི་སྒྲོལ་མའི་གཟུངས་སྔགས་དེ་ག་རོ་ཞིག་བསགས་བསྡད་ཀྱི་ཡོད། ཞེས་ཨེ་ནི་ བརྒྱ་ཕྲག་ཁ་ཤས་ཤིག་སྤྱིར་འཛམ་བུ་གླིང་ཡང་སྒོས་ད་རྒྱ་གར་ནང་ལ་ནད་ཡམས་འདི་གི་འདི་དཔེ་མྱུར་དུ་ཞི་ཐུབ་ཡ་ཅིག་གི་སྨོན་ལམ་བརྒྱབ། དེ་ནས་ཕྲེང་སྐོར་གཅིག་ཅིག་ང་རང་རང་ཅིག་གི་དེ་འདྲས་ཀྱི་ནད་ཡམས་ཀྱི་དེ་འདྲས་མ་ཡོང་ཡག་གི་ཆེད་དུ་དམིགས་བྱས། འོ་འདུག་སེ་ད་ཉིན་ལྟར་རེ་བཞིན་སྒྲོལ་མའི་གཟུངས་སྔགས་དེ་བསགས་བསྡད་ཀྱི་ཡོད། ས་ཁྱེད་རང་ཚོས་ད་ག་དངོས་སུ་ཡོད་མཁན་ཚོ་རེད། ཨ་ནི་ཁྱེད་རང་ཚོས་ད་ངོ་ཤེས་ཚང་མ་ལོག་ལ་མངགས་བྱས་སྒྲོལ་མའི་གཟུངས་སྔགས་སོགས་འདུག་སེ་གནང་ཤོག་ཨ། གཞན་ད་ག་ཡིན། ཡ། ད་ག་ཏཱ་ར་མཎྜལ་འབྱོར་བས། ཐུགས་རྗེ་ཆེ།